ད་རེས་དེ་ང་སུད་སི་ལ་ཁྱུག་ཙམ་ཅིག་སླེབས་པའི་ཁ་ཐུག་དེ་ལ་ཡ་ཛུ་རིག་ལ་ཡ་ད་ནི་སུད་སི་གཏན་བཞུགས་གནང་མཁན་བོད་པ་ཚོ་མཉམ་པོ་ཁྱུག་ཙམ་ཅིག་མཇལ་ཡ་གོ་སྐབས་བྱུང་བ་དེ་ང་དགའ་པོ་ཞེ་དྲག་བྱུང་། ཨ་ནི་ཐོག་མར་ངས་ད་ལན་དེ་གྲ་སྒྲིག་གནང་མཁན་ད་ལྟ་དགའ་ལྡན་ཕོ་བྲང་གི་ཐེབས་རྩ་རེད། ཨ་ནི་རི་ཀོན་ཆོས་འཁོར་དགོན་ལ་ཡ་དམིགས་བསལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། སུད་སི་ལ་ང་སྔས་མ་སྐུ་མདུན་གསུང་ཞབས་ལ་ཐེངས་མ་མང་པོ་བཅར་མྱོང་། ཨ་ནི་ཐོག་མར་གསུང་ཞབས་བཅར་བའི་སྐབས་ལ་ཡ་དེ་དུས་ང་གྲྭ་ཆས་གོན་བྱས་སླེབས་ཡོད་རེད། རྣམ་པ་ཚོས་གཟིགས་ཡོད་རེད། དེ་དུས་ད་ལྟ་སྐྱབས་གཅིག་ལ་ཡ་སྐལ་པ་བཟང་ང་གཅིག་ལ་ཡ་ད་ལྟ་འདི་རི་ཀོན་དགོན་པ་ལ་ཡ་དགེ་སློང་བསྙེན་རྫོགས་སྒྲུབ་ཡས་ཀྱི་ལས་རིམ་གྱི་ཐོག་ལ་ངས་བསྙེན་རྫོགས་ཀྱི་ཞབས་ཕྱི་ཞུ་རྒྱུ་བྱུང་། དེ་ཚ་སྤྱི་བཏང་ནས་སུད་སི་དེ་ང་སྔས་མ་རྒྱ་གར་ལ་བསྡད་པའི་སྐབས་ལ་ཡ་ད་སུད་སི་ང་ཚོའི་བོད་པའི་གཞིས་ཆགས་དེ་སྔ་ས་སྔ་ས་ནས་གྲས་རེད་པ། 60འི་དུ་བ་ནས་འགོ་སྟོད་དུ་བ་ནས་ཡིན་པ་ཡོད། ནུབ་ཕྱོགས་ལ་ཡ་བོད་པའི་གཞིས་ཆགས་ཚོགས་པའི་ནང་ནས་དང་པོ་ཆགས་ཀྱི་ཡོད་རེད། གཉིས་པ་དེ་ཁེ་ན་ཌ་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་ལོགས་ནས་བོད་པ་ཆེད་དུ་གཉེར་ནས་སྐྱབས་བཅོལ་ལེན་མཁན་སུད་སི་དང་ཁེ་ན་ཌ་མ་གཏོགས་ཕལ་ཆེར་བྱུང་ཡོད་མ་རེད། དེ་ཡིན་ཙང་ཨ་ནི་སུད་སི་གཞིས་ཆགས་ཡོད་པ་དེ་སྔས་མ་ང་ཚོ་སྤུ་གུ་ཆུང་ཆུང་སྒང་ནས་ཧ་གོ་གི་ཡོད་པ་ཡིན་ཙང་སུད་སི་ལན་གྱི་བོད་པའི་གཞིས་ཆགས་ཟེར་ལབ་དུས་སྒང་ད་ང་ཚོ་དེ་དུས་སྤུ་གུ་རྒྱ་གར་ཡོད་པའི་སྐབས་ལ་ཡ་གཞིས་ཆགས་ཟེར་ལབ་དུས་ང་རང་ཚོའི་ལྷོ་ཕྱོགས་གཞིས་ཆགས་ནང་བཞིན་ཚང་མ་སྡེབ་གཅིག་ལ་ཡོད་ཤག་ཤག་བརྩི་གི་ཡོད་རེད་བ། དེ་འདྲ་ད་མ་རེད། ད་གྲམ་བྱས་ཏེ་བཞུགས་ཡོད་རེད། དེ་ཡིན་ནའི་ད་ལན་དེ་ཆ་ནས་ག་ད་ང་རང་ཚོ་བོད་པའི་གཞིས་ཆགས་རྒྱ་གར་ནང་ལ་ཡོད་པ་འདི་གི་དེ་རྩ་བའི་ང་ཚོའི་བོད་པའི་སྒྲིག་འཛུགས་ཚང་མ་ཕ་གིར་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕ་གིར་བཞུགས་ཀྱི་ཡོད་རེད། དགོན་སྡེ་ཆེ་ཁག་ཚང་མ་ཕ་གིར་ཡོད་དུས་སྒང་ལ་ཡ་རྒྱ་གར་ལ་ཡ་བོད་པའི་བསྟི་གནས་གནས་ཐུབ་དང་མ་ཐུབ་ཟེར་མཁན་དེ་དམིགས་བསལ་རྩོད་པ་ཟེར་མཁན་ཡོད་མ་རེད་བ། ད་རྒྱ་གར་གྱི་ལུང་པ་བསྡད་པའི་ནུབ་ཕྱོགས་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་སྡེ་ཚོགས་བཅས་གནས་ཐུབ་དང་མ་ཐུབ་ཟེར་མཁན་ད་ལྟ་ད་ཏག་ཏག་རང་དྲི་བའི་བཟོ་འདྲ་ཅིག་ལ་བསྡད་ཡོད་རེད། དེ་ཡིན་ཙང་སུད་སི་ལན་གྱི་དེ་ངས་དཔེ་མཚོན་ཡག་པོ་ཞིག་མཐོང་གི་འདུག་དེ་རྣམ་པ་ཚོ་བགྲེས་པ་ཚོ་ད་ག་ལ་གང་འཚམ་ཅིག་ཕེབས་ཚར་ཤག་བགྲེས་པ་ནང་ལོགས་ན་བཞུགས་མཁན་ཡོད་རེད། བགྲེས་པ་ཚོ་གི་མི་ཐོག་རྗེས་མ་ལ་ཡ་བོད་སྐད་རེད། བོད་པའི་རིག་གཞུང་རེད། གཞས་སྣ་རེད། ཆོས་དད་རེད། ཆ་ཚང་རྩིས་སྤྲད་གནང་ཐུབ་ཤག་མི་མང་ཉུང་ལ་མ་ལྟོས་པས། དེ་ཙང་ད་ལན་ངས་དེ་གོ་སྐབས་ཟིན་བྱས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ག་ད་ཡུ་རོབ་སྤྱི་དང་ལྷག་པར་དུ་ཧྥ་རན་སི་ནང་ལོགས་ལ་ཡ་བོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཕོན་ཆེན་པོ་སླེབས་བསྡད་ཡོད་རེད་བ། ཕོན་ཆེན་པོ་སླེབས་ཡོད་དུས་སྒང་ལ་ཡུ་རོབ་དེ་ཡང་ས་གནས་གཞན་དག་དང་མ་འདྲ་བ་ཕར་ཚུར་འགྲོ་སྐྱོད་བདེ་པོ་ཞེ་དྲག་རེད། འགྲོ་སྐྱོད་བདེ་པོ་ཞེ་དྲག་རེད། འདིའི་སྒང་ལ་ཡ་ཅིག་ལུང་པ་སོ་སོ་མིང་རང་དབང་ཅན་གྱི་ལུང་པ་མང་པོ་ཡིན་ནའི་ཡང་ས་ཐག་གི་ཐོག་ནས་ཐག་རིང་པོ་མེད་དུས་སྒང་ལ་ཕར་ཚུར་ཡང་འགྲོ་སྐྱོད་ཀྱི་ཐོག་ནས་འབྲེལ་བ་ཡག་པོ་ཆགས་ཡས་ཀྱི་གཞི་ཡོད་རེད། དེ་ཡིན་ཙང་ཨ་ནི་རིམ་པས་རིམ་པས་སུད་སི་ནང་ལོགས་ལ་བོད་པ་མང་རུ་འགྲོ་གི་རེད། མང་རུ་འགྲོ་གི་ཡོད་པ་ཡིན་ཙང་ཅི་ཐུབ་ཐུབ་ཀྱིས་ད་ལྟ་ང་ཚོའི་སུད་སི་ནང་སྔས་མ་གི་གོམས་གཤིས་བསགས་བཞག་པ། སྤྱི་ཚོགས་མཐུན་པོ། ཆོས་དད་ཆེན་པོ། ཨ་ནི་ལྷག་པར་དུ་རི་ཀོན་དགོན་པ་ལ་ཡ་ཚང་མས་རྩིས་བྱས། ཅིག་སོ་སོའི་དགོན་པའི་བཟོ་འདྲ་ཅིག་ངོས་འཛིན་གནང་བའི་གི་འདུ་ཤེས་དེ་ག་ད་མ་འོངས་པ་ལ་མ་གནང་བ་གནང་རོགས་གནང་ཟེར་ནས་ངས་ད་ལན་དེ་གོ་སྐབས་ཟིན་བྱས་ཞུ་ཡས་ཡིན། ག་ད་ང་ཚོ་བོད་པ་ཚོ་མི་ཉུང་ཉུང་རེད། མི་ཉུང་ཉུང་ཡིན་ཚར་བའི་སྐབས་ལ་ཡ་ཚོགས་པ་གནས་ཡག་གི་ཐབས་ཤེས་དེ་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་དགོས་ཡོད་རེད་བ། དེ་ཚེ་དེ་ཚོའི་གྲས་དེ་ཡང་དེ་ལྷག་པར་དུ་མི་མང་རུ་འགྲོ་དུས་སྒང་ལ་ཡང་དེའི་ཐོག་ནས་ཡང་ཁོ་ཅིག་ལེགས་ཆ་སླེབས་ཡོང་གི་རེད། ད་ང་ཚོ་མ་གཞི་གདན་ས་ཁག་ལ་ཡང་བཤད་སྲོལ་ཡོད་རེད། གདན་ས་ཆེན་པོ་དེ་ཚོ་དེ་རྒྱ་མཚོ་ནང་བཞིན་རེད། རྒྱ་མཚོ་ནང་ལ་ཡང་ཨ་ནི་ནོར་བུ་ཡོད་རེད། རྒྱ་མཚོ་ནང་ལ་ནི་སྦལ་པ་དང་སྦྲུལ་སྡུག་ཅག་དེ་འདྲ་ག་ཡོད་རེད། མི་མང་པོ་ཡོད་དུས་སྒང་ལ་ཡང་ལེགས་ཉེས་གཉིས་ཀ་མཉམ་པོ་སླེབས་ཡོང་དུས་སྒང་ལ་ཏོག་ཙམ་ཅིག་དང་པོ་ནས་དགོངས་པ་བཞེས་རོགས་གནང་། ཨ་ནི་ལྷག་པར་དུ་དེའི་བཞུགས་མཁན་ཚོ་གི་རྩ་བའི་གནས་སྟངས་དང་མང་པོ་ཅིག་མཁྱེན་གྱི་ཡོད་དུས་སྒང་ལ། ཐུགས་འགན་བཞེས་གནང་བྱས་ལི་ཌར་ཤིབ་ཨེག་སར་སའིཛ་ད་ཅིག་ག་འདྲ་སྟངས་འཛིན་གནང་ཡ་དང་བསླབ་བྱ་སྐྱོན་ཡ་དང་འདི་གའི་གནང་རོགས་གནང་ཞུ་ཡ་ཡིན། ད་ལན་ངའི་བརྗོད་བྱ་འདི་ད་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་བྱས་ང་རང་ཚོ་བོད་པ་ཙམ་མ་རེད། ལ་དྭགས་ཁུལ་དང་ཧི་མ་ལ་ཡ་ས་ཁུལ་གྱི་སྲོལ་རྒྱུན་གྱི་ཐོག་ནས་ནང་པ་ཡིན་དེ་ཉིད་ཀྱི་སྤྱི་ཚོགས་ཚང་མ་ལ་ཡ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་བྱས་ཐེངས་མང་པོ་བཀའ་གནང་གི་ཡོད་རེད། ད་བཀའ་གནང་དགོས་ཡས་ཀྱི་གནད་འགག་དེ་དགོངས་པ་ག་པར་བཞེས་ཀྱི་ཡོད་རེད་ཟེར་ལབ་པས་ན། དེ་སྔ་བོད་རང་དབང་ལུང་པ་ཡིན་པའི་སྐབས་ལ་ཡ་གང་ལྟར་བོད་ནང་ལོགས་ལ་ཡ་བསྟན་པ་ས་དར་རྡོ་དར་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་མཁན་དེ་དེ་སྔ་བོད་རང་དབང་ཡིན་པའི་སྐབས་ལ་ཡ་སུ་གཅིག་ལ་སེམས་ཁྲལ་ཡོད་མ་རེད་བ། སེམས་ཁྲལ་ཡོད་མ་རེད། ཨ་ནི་གང་ལྟར་མི་རབས་ནས་མི་རབས་ཕ་མས་སྤུ་གུ་ལ་རྩིས་སྤྲད། དགོན་པ་དང་ཨ་ནི་སྐྱ་བོའི་སྤྱི་ཚོགས་དེ་གི་དེ་ཕར་ཚུར་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ཅིག་དཔེར་ན་གདན་ས་ཁག་ཆ་བཞག་པས་ན་ གདན་ས་ཆེ་ཁག་དེ་གའི་ཚང་མ་དེ་དབུས་ལ་ཡོད་རེད་དེ། གྲྭ་རྒྱུན་མང་ཆེ་མེད་ནས་ཁམས་དང་ཨ་མདོ་དང་སྟོད་དང་མང་པོ་ཅིག་ནས་སླེབས་ཡོང་དུས་ག་ལ། ཅིག་བོད་ཆོལ་ཁ་གསུམ་གྱི་ས་ཆ་ཚང་མ་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་ཉམས་ལེན་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་དབུས་གཙང་ཆོས་ཀྱི་ཞིང་ས་ཟེར་ལབ་ཡོད་ལབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཚང་མ་གི་གང་ལྟར་རྩ་ཆེ་ཤོས་བརྩི་བསྡད་ཡས་ཀྱི་གང་ལྟར་ལྷ་ཁང་དེ་ནི་ལྷ་ས་གཙུག་ལག་ཁང་ཆགས་བསྡད་ཡོད་རེད་པ། ལྷ་ས་གཙུག་ལག་ཁང་དེ་ང་ཚོའི་ད་ཕ་རེན་ཆི་དེ་ཁེ་ཐོ་ལིག་འདྲ་པོ་ཆ་བཞག་པ་ཡིན་ན་ཝེ་ཊི་ཀན་འདྲ་པོ་ཆགས་བསྡད་ཡོད་དུས་ག་ལ། འདི་ཚོའི་ཐོག་ནས་བོད་ནང་ལོགས་ལ་ཡང་སྔས་མ་རང་དབང་ཡིན་པའི་སྐབས་ལ་ཡང་བསྟན་པ་གནས་གཅིག་ལ་ཡང་སེམས་ཁྲལ་ཡོད་མ་རེད། ད་བཙན་བྱོལ་ལ་གྱར། བོད་ནང་ལོགས་ལ་རང་དབང་མེད། ལྷག་པར་དུ་རང་དབང་མེད་པ་ཙམ་དུ་མ་ཚད་པའི་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་ངོ་བོ་ཐ་དད་ཀྱི་གཞི་ལ་གྱུར་བསྡད་མཁན་གྱི་ནང་པའི་ཆོས་ལ་དེ་རྐྱང་ཉིད་ནས་ཆེད་དུ་གཉེར་ནས་བཀག་འགོག་གི་ལས་འགུལ་སྤེལ་གྱི་ཡོད་རེད་བ། གཞུང་གི་ཆབ་སྲིད་ཀྱི་ཐོག་ནས་བཀག་འགོག་གི་ལས་འགུལ་སྤེལ་དུས་ག་ལ་ཡ་ད་བསྟན་པ་གནས་དང་མ་གནས་དང་བོད་བརྒྱུད་ནང་བསྟན་གནས་དང་མ་གནས་ཟེར་མཁན་དེ། སྐད་ཆ་ཆགས་འཇིག་གི་སྐད་ཆའི་སྒང་སླེབས་ཡོང་དུས་ག་ལ། དེ་འདིའི་དགོངས་པ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21་པ་ནང་པ་བྱེད་དགོས་རེད་གསུང་དགོས་ཡས་དེ། དེ་སྔ་སྲོལ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན། དད་པ་རྐྱང་རྐྱང་གི་ལམ་འགྲོ་བསྡད་དགོས་རེད་བ། དད་པ་དང་སྲོལ་རྒྱུན་གཉིས་ཀྱི། ད་དད་པ་དང་སྲོལ་རྒྱུན་གཉིས་ཀྱི་ལམ་ནས་འགྲོ་ཡས་དེ་ཤུགས་ད་ཆེན་པོ་ཡོད་རེད། ད་ཡོད་རེད་དེ། སྤྱི་ཚོགས་གསར་པའི་ནང་སླེབས་ཚར་དུས་ག་ལ་དད་པ་དང་སྲོལ་རྒྱུན་གྱི་ལམ་ཁ་དེ་ཆ་ཚང་པོ་ཡོད་རེད། ད་རྣམ་པ་ཚོ་དེ་འཚར་ལོངས་གནང་མཁན་ཚོ་མང་ཆེ་ནུབ་ཕྱོགས་ཀྱི་སློབ་གྲྭ་ཕེབས་པ་ཡིན་ཙང་མཁྱེན་གྱི་རེད། དེ་traditional society་དང་pre-modern་དང་modernity་གཉིས་བར་ལ་ཁྱད་པར་ཆེ་ཤོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། modernity་གི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཞེ་པོ་ཅིག་དང་ལྟ་བ་ཐ་དད་པ་མང་པོ་ཞེ་པོ་ཅིག་གི་སྤྱི་ཚོགས་ནང་གནས་དགོས་ཀྱི་ཡོད་རེད་བ། pre-modern་གི་སྤྱི་ཚོགས་ཚང་མ་ལ་ཡ་ལྟ་བ་ཐ་དད་པ་དང་ཆོས་ལུགས་ཐ་དད་པ་ཞེ་དྲག་ཡོད་མ་རེད། ཆོས་ལུགས་གཅིག་དབང་བཙན་པ་བྱས། ལྟ་གྲུབ་དེ་གཅིག་དབང་བཙན་པ་བྱས་ཡོང་དུས་སྐབས་ལ་ཁོའི་ཁོངས་ནས་ཚང་མ་འདུ་འགྲོ་གི་ཡོད་རེད། pre-modern society་དེ། modern society་གི་ཕྱོགས་གཅིག་ནས་ཆོས་དད་ཉམས་པའི་སྤྱི་ཚོགས་ཅིག་རེད། གཉིས་ཐད་ནས་ཆོས་དད་ཡོད་པའི་དབང་དུ་བཏང་པས་ནས་ཆོས་དད་ཐ་དད་པ་མང་པོ་ཞེ་པོ་ཅིག་གི་ནང་ལ་བསྡད་དགོས་དུས་སྐབས་ལ། དེ་འདྲའི་ཅིག་གི་སྤྱི་ཚོགས་ནང་གནས་ཚར་བའི་གཞུག་གུ་དེ་སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁག་པོ་ཡོད་རེད། སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁུངས་སྐྱེལ་བ་ལ་ཡང་གྲངས་འབོར་ཆེན་པོ་དགོས་ཀྱི་ཡོད་རེད། ང་ཚོ་གྲངས་འབོར་ཆེན་པོ་མ་རེད་བ། ང་ཚོ་གྲངས་འབོར་ཆེན་པོ་མེད་དུས་ག་ལ། མི་སྒེར་པ་སོ་སོའི་ཐོག་ནས་མི་ཁྱིམ་ཚང་རེ་རེ་མེད་མེད་ཐོག་ནས་བསྟན་པ་རྒྱུན་གནས་ཡག་དང་ནང་ཆོས་རྒྱུན་གནས་ཡག་དང་བོད་ཀྱི་རིག་གཞུང་རྒྱུན་གནས་ཡག་གི་ལས་འགན་ཅིག་ཆེད་དུ་གཉེར་ནས་proactively་བསམ་བློ་བཏང་རྗེས་ལག་ལེན་མ་བསྟར་བ་ཡིན་ན། ཅིག་མི་ཚང་མ་མཉམ་པོ་ལ་ཡ་མི་འབོར་གྱི་ཐོག་ནས་སྲོལ་རྒྱུན་དང་དད་པས་བསྐྱང་ཐུབ་ཡ་ཡོད་མ་རེད། ད་མེད་དུས་ག་ལ་ད་འོ་ན་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེང་རབས་ཀྱི་བསམ་བློ་བཏང་སྟངས་བེད་སྤྱོད་བྱས་བྱས་ནང་ཆོས་ཡ་ཨ་ནི་ཅིག་ཉམས་ལེན་བྱེད་སྟངས་དང་ནང་ཆོས་ཀྱི་གོ་བ་ལེན་སྟངས་དང་ནང་ཆོས་ལ་འབྲེལ་བ་བྱེད་སྟངས་དང་ལྟ་སྟངས་དེ་ཏོག་ཙམ་ཅིག་འགྱུར་བ་དེ་ཐེབས་པ་ཡིན་ན་ཁྱད་པར་ཡོད་རེད། ད་དེ་འགྱུར་བ་ག་འདྲས་ཐེབས་དགོས་རེད་ཟེར་ལབ་ཡིན་ན། དེ་ང་རང་ཚོའི་མ་གཞི་བོད་པའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཤེས་ནས་དད་པ་ཐོབ་པ་ཟེར་ཆོག་རེད། ཤེས་ནས་དད་པ་སོགས་ད་ཚིག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དད་པ་ལ་ཡང་རྨོངས་དད་ཡོང་ཆོག་གི་རེད་བ། ད་རྨོངས་དད་དེ་སྲོལ་རྒྱུན་གྱི་དད་པ་དེ་རེད། དེ་ངའི་ཕ་མའི་ཆོས་ལུགས་རེད། ང་ནི་བོད་པ་རེད། བོད་པ་ནང་པ་རེད། དེ་ཙང་ཨ་ནི་ང་ཡང་ནང་པ་ཆགས་ཀྱི་ཡིན་ཟེར། ང་ནང་པ་དད་པ་བྱེད་ཀྱི་ཡིན་ཟེར། དད་པ་རྐྱང་རྐྱང་གི་རྒྱུ་མཚན་དམིགས་བསལ་མ་མཐོང་བའི་ཐོག་ནས་དད་པ་བྱེད་ཡ་དེ་ལ་རྨོངས་དད་ཟེར་གྱི་ཡོད་རེད། ད་རྨོངས་དད་ཟེར་ཡང་སྡུག་ཅག་རང་བརྩི་དགོས་ཡོད་མ་རེད། དད་པ་རྐྱང་རྐྱང་དད་པ་ཤུགས་ཆེན་པོ་ཡོད་ན་ད་གའི་ཁུངས་འཁྱོལ་འགྲོ་གི་རེད་བ། རེད་བ། དད་པ་ལ་ནུས་པ་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ཐ་དད་པའི་ནང་ལོགས་ལ་སྤྱི་ཚོགས་ནང་ལ་ཡ་ལྟ་བ་དང་ཆོས་ལུགས་ཐ་དད་པ་ཡོད་ས་གཅིག་གི་ནང་ལོགས་ལ་ཡ་མི་འབོར་ཉུང་ཉུང་གཅིག་གིས་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་ཡ་ཨ་ནི་ཅིག་རྒྱུ་མཚན་མཐོང་བའི་ཐོག་ནས་རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་ཡིད་ཆེས་རྙེད་བྱས་དད་པ་ཐོབ་པ་ཡིན་ན། ད་ཤེས་ནས་དད་པ་ཐོབ་པ་ཟེར་དེ་རེད་བ། ཤེས་ནས་དད་པ་ཐོབ་པ་ཟེར། ད་དེ་ལ་ཡ་ཨ་ནི་སྐུ་མདུན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གལ་ཆེ་ཤོས་གཅིག་དེ་མི་རབས་རྗེས་མ་ཚོ་གི་གཞོན་པ་ཚོ་གི་གཞོན་པ་ཚོ་གི་ཨ་ནི་ནང་ཆོས་ལ་ཡ་ག་ད་དད་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་གཞོན་པ་ཚོ་གི་ནང་ཆོས་ལ་དད་པ་ཐོབ་པའི་ཆ་རྐྱེན་ཡོད་ན་མེད་ན་དེ་ནང་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་གི་དེ་སོ་སོ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་འབྲེལ་བ་ཡོད་པ་ཅིག་དང་དེ་ནས་ཕན་ཐོགས་ཡོད་པ་ཅིག་དང་སོ་སོ་ལ་ཁེ་ཕན་ཡོད་པ་ཅིག་མཐོང་དགོས་ཀྱི་ཡོད་རེད། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ད་གཅིག་གཞོན་སྐྱེས་ཁག་ཚོ་ད་ལྟའི་ཆར་ད་ནང་རྣམ་པ་ཚོ་ཕལ་ཆེར་མི་རབས་གསུམ་པ་ཚོ་ནང་ཕེབས་ཡོད་རེད་བ། ད་ང་རང་ཚོ་བོད་པ་གཞོན་པ་འདི་གས་དེ་ད་གཅིག་མི་རབས་རེ་རེ་ལ་ཡང་ལོ་20་ཙམ་20་བརྩིས་པ་ཡིན་ན། ད་དེ་ནས་མར་མར་མར་འགྲོ་ཡོང་དུས་ག་ལ་ཡ་ཨ་ནི་ག་ད་སླ་རུ་སླ་རུ་སླ་རུ་འགྲོ་གི་རེད་བ། ད་བོད་སྐད་དེ་སྐྱོ་རུ་སྐྱོ་རུ་འགྲོ། ཨ་ནི་མི་ཉུང་ཉུང་ཡིན་དུས་ག་ལ་ནང་ཆོས་ཀྱི་དད་པ་དེ་སླ་རུ་སླ་རུ་འགྲོ་གི་རེད། ཁོ་ཆོས་ཉིད་རེད། ད་དེ་ཡིན་དུས་ག་ལ་ཡ་ད་ལྟའི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་ནང་ཆོས་ཀྱི་དད་པ་བྱེད་སྟངས་དང་ནང་ཆོས་ལ་སློབ་སྦྱོང་བྱེད་སྟངས་དང་བསམ་བློ་བཏང་སྟངས་འདི་ཤེས་ནས་དད་པ་ཐོབ་པའི་ལག་ལེན་གཅིག་སྒང་འགྲོ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ནུས་པ་ཡོད་རེད། ད་ གཅིག་ནང་ཆོས་ལ་ཡ་སྐབས་འགའ་ཤས་ལ་ཡ་ངས་འདུག་བལྟས་པས་ན། ནང་ཆོས་ཀྱི་ཕྱོགས་ནས་བསླབ་བྱ་སེམས་བཟང་པོ་བྱེད་ཡ་རེད། སེམས་ལ་བྱ་ར་བྱེད་ཡ་རེད། སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། གང་ལྟར་ཅིག་དངངས་སྐྲག་ཉུང་རུ་འགྲོ་ཡ་དེ་ཚོ་ཐབས་ཤེས་མང་པོ་ཞེ་པོ་ཅིག་དེང་སང་ནུབ་ཕྱོགས་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ཆོས་ཀྱི་མིང་བཏགས་ན་མ་བཏགས་ནའི་བེད་སྤྱོད་བྱེད་ཀྱི་ཡོད་རེད། དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། བྱམས་སྙིང་རྗེའི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། མྱོང་ཚོར་ཨི་མོ་ཤན་དེ་སྟངས་འཛིན་བྱེད་སྟངས་ཀྱི་རེ་གུ་ལེ་ཤན་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་དག་ཕར་བཤད་ན་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། སློབ་གྲྭ་ལ་བསླབ་ཀྱི་ཡོད་རེད། ཚོང་གི་སྡེ་ཚན་ནང་སླེབས་བསྡད་ཡོད་རེད། སྨན་གྱི་སྡེ་ཚན་ནང་སླེབས། འཕྲོད་བསྟེན་གྱི་སྡེ་ཚན་ནང་སླེབས་ཡོད་རེད། མང་པོ་ཅིག་འགྲོ་དང་འགྲོ་བཞིན་པ་གང་ཤེས་ཅིག་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཁེ་ཕན་ལེན་ཐུབ་ཀྱི་མི་འདུག་བ། ད་དེ་དངོས་གནས་དྲང་གནས་བྱས་ན་ད་བློ་ཕམ་པོ་རེད། སོ་སོའི་ནོར་བུ་དེ་སོ་སོས་ནོར་ཉམས་མ་ཆོད། ནོར་བུ་གཞན་གྱིས་བེད་སྤྱོད་བྱས་པ་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་མིས་བེད་སྤྱོད་བྱེད་ཀྱི་འདུག་ཟེར་ནས་ང་ཚོས་སྐྱོན་བརྗོད་བྱས་ཡོད་མ་རེད། གང་ཟག་སྐྱབས་མགོན་རིན་པོ་ཆེ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་གས་དེ་ནང་པ་རྐྱང་རྐྱང་གི་དོན་དག་གསུངས་པ་མ་རེད་བ། རེད་བ། བཅོམ་ལྡན་འདས་ཀྱིས་གང་ལྟར་གསུང་ཆོས་དེ་ཆོས་གང་གནང་པ་མང་ཆེ་སེམས་ཅན་གྱི་སྡུག་བསྔལ་སེལ་གྱི་ཐབས་ལམ་གསུངས་པ་རེད། ད་ནི་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་ཡོད་རེད། བཅོམ་ལྡན་འདས་ཀྱིས་ངས་ཆོས་གཅིག་མ་གཏོགས་བསླབ་མེད། ཆོས་གཅིག་དེ་ག་རེ་རེད་ཟེར་ན་སྡུག་བསྔལ་སེལ་བའི་ལམ་དེ་ཡིན་གསུངས་ཡོད་རེད། དེ་དངོས་གནས་དྲང་གནས་བདེན་པ་རེད། བཅོམ་ལྡན་འདས་ཀྱིས་ད་ནི་ཡུལ་ཝཱ་ར་ཎ་སི་ལ་ཡ་གང་ལྟར་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུངས་པའི་སྐབས་ལ་ཡ་ཆོས་འཁོར་དང་པོ་དེ་དོན་གནད་དང་པོ་དེ་སྡུག་བསྔལ་བདེན་པ་རེད་བ། དོན་གནད་དང་པོ་དེ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡོད་པའི་ནང་ནས་དོན་གནད་ཁྱད་ཆོས་དང་པོ་དེ་མི་རྟག་པ་རེད། མི་རྟག་པ་འདུས་བྱས་མི་རྟག་པ་ནས་འགོ་བཙུགས་བྱས་སྡུག་བསྔལ་སེལ་བའི་ཐབས་ལམ་གསུངས་ཡོང་དུས་ག་ལ། དེང་སང་ནང་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་གང་ལྟར་རྒྱལ་ཁབ་མང་པོ་ཞིག་ཏུ་ནུབ་ཕྱོགས་ཙམ་མ་རེད། ཁ་སང་ཉེ་ཆར་ང་སའུཐ་ཀོ་རི་ཡ་ཕྱིན་པ་ཡིན། སའུཐ་ཀོ་རི་ཡ་ནང་ལ་ད་ལྟ་མའིན་ཌ་ཕུལ་ནེ་སི་དང་དེ་གའི་དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་གང་ལྟར་འཕྲོད་བསྟེན་གྱི་སྡེ་ཚན་དང་མང་པོ་ཅིག་ལ་ཁྱབ་ཆེན་པོ་འདུག་ནུབ་ཕྱོགས་ནང་བཞིན་རེད་ཤག་ད་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད་བ། ཁོ་ཚོ་ཕན་ཐོགས་ཡོང་གི་ཡོད་རེད། ཕན་ཐོགས་ཡོང་དགོས་ཡ་གང་ཡིན་ཟེར་ན། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་བསླབ་བྱ་འདི་གའི་དེ་སྡུག་བསྔལ་ཕྱོགས་གཅིག་ནས་སྡུག་བསྔལ་སེལ་བའི་ཆེད་དུ་གསུངས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ང་ལ་ཡ་ཨ་ནི་མི་ག་ཚ་རྩ་ཆེན་པོ་བརྩིས་བྱས་དད་པ་བྱས་པའི་ཐོག་ནས་ངའི་ལམ་ལ་འགྲོ་དགོས་འཇུག་དགོས་མ་རེད། སོ་སོས་བརྟག་དཔྱད་བྱས་ནས་ཨ་ནི་ཕན་ཐོགས་ཀྱི་འདུག་ན་ཨ་ནི་གཞི་ནས་ཚད་མ་ལ་འཛིན་གསུང་ཡས་འདི་དངོས་གནས་དྲང་གནས་བདེན་པ་རེད། དེ་ཙང་འདི་འདྲའི་གི་ཐོག་ནས་ཡོད་དུས་ག་ལ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ཡ་ཅི་ཐུབ་ཐུབ་ཀྱི་ནང་ཆོས་ཀྱི་བསླབ་བྱ་འདི་གའི་དེ་སོ་སོའི་སེམས་ལ་ཕན་གྱི་ཡོད་པ་ཅིག་དང་། སེམས་ལ་ལག་ལེན་བསྟར་ཡ་ཡོད་པ་ཅིག་དང་། ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་འཁྱེར་ཐུབ་པ་ཅིག་དེ་གཅིག་ང་ཚོས་དགོངས་པ་བཞེས་དགོས་རེད། དེ་ཇི་ཙམ་གྱི་དགོངས་པ་བཞེས་པས་ན་དེའི་ཚོད་ཀྱི་ནི་གང་ལྟར་སོ་སོ་ལ་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན་དེ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་རེད་བ། ད་གང་ལྟར་དེ་རེད། གང་ལྟར་གཅིག་སོ་སོ་ལ་བེ་ནི་ཕིཊ་ཡོད་པ་མཐོང་ཡིན་ན་you take interest. That's the psychological law རེད་བ། གང་ལྟར་ཤེས་པའི་འགྲོ་སྟངས་རེད། ད་ཅི་ངས་ད་ལྟ་ང་ཚོའི་རི་ཀོན་དགོན་པའི་མཁན་རིན་པོ་ཆེ་གཙོས་པའི་འདི་དགེ་འདུན་པ་ཚོ་ང་ལོགས་སུ་མཇལ་བ་ཡིན། དེ་དུས་ག་ལ་ངས་ཞུས་པ་ཡིན། དེང་རབས་ད་གསུང་ཆོས་གནང་པའི་སྐབས་ལ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོ་ལ་ཡ་དེང་རབས་ཀྱི་སྲོལ་གྱི་ཐོག་ནས་གནང་རོགས་གནང་། དང་པོ་ཉིད་ནས་ལམ་སང་དཔེ་ཆ་ཅིག་ཁ་ཕྱེ་བྱས་མར་ཁྲིད་ཀྱི་མ་བཞུགས་པ་བྱས། ཁ་ཐུག་དེ་གང་ལྟར་ཅིག་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། སེམས་མར་ལྷིང་འཇགས་ཡ་རེད། སྒོམ་གྱི་ཉམས་ལེན་གང་ལྟར་ཆུང་ཆུང་དེ་འདྲས་རྩིས་སྤྲད། ཨ་ནི་ཉོན་མོངས་ལ་སྟངས་འཛིན་བྱེད་ཡ་རེད། དེ་ཚོ་འདྲ་དེ་ནུབ་ཕྱོགས་ལ་ཡ་དེང་སང་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ག་ལ་ང་རང་ཚོ་བོད་པའི་ནང་ལོགས་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ངས་ཞུ་གི་ཡོད། ད་དེ་གང་ལྟར་བཅོམ་ལྡན་འདས་ཀྱི་ནང་ཆོས་ཀྱི་སྙིང་པོ་འདི་གཙོ་བོ་དེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་པ། ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་བསླབ་བྱ་གཉིས་ཀྱི་ནང་བསྡུ་ཐུབ་ཀྱི་རེད། བསླབ་བྱ་གཅིག་པོ་འདི་ཨ་ནི་གང་ལྟར་སྤྱོད་པ་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་གི་ག་ས་སྤྱོད་པ་མ་ཟད་ལྟ་བ་དེ་སོ་སོའི་གང་ལྟར་ཅིག་ཕི་ལོ་སོ་ཕི་དང་མ་སོང་ན་བིའུ་དེ་རྟེན་འབྲེལ་གྱི་ལྟ་བ་དེ་གཞི་ལ་བཞག་ནས་ཨ་ནི་སྤྱོད་པ་གཞན་ལ་འཚེ་བ་མེད་པ་དེ་བྱེད་དགོས་རེད། ད་གང་ལྟར་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་འདུས་པ་བྱས། ད་དེ་ཡང་ད་ལྟ་བ་རྟེན་འབྱུང་ཟེར་དེ་གཙོ་བོ་དེ་ད་བཅོམ་ལྡན་འདས་ཀྱི་གང་ལྟར་གསུང་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་གང་ལྟར་བདེ་སྡུག་ང་རང་ཚོ་གི་བདེ་སྡུག་མང་པོ་ཅིག་སེམས་ལ་རག་ལས་ཀྱི་ཡོད་པ་དེ། དེ་ད་སོ་སོ་བསམ་བཏང་པ་ཡིན་ཏེ་it's common sense། ད་ཡིན་ནའི་བཅོམ་ལྡན་འདས་ཀྱིས་དམིགས་བསལ་རྩལ་འདོན་གནང་ནས་གང་ལྟར་སྤྱིར་བཏང་མ་གཞི་བདེ་བ་དང་སྡུག་བསྔལ་གྱི་རིགས་ལ་ཡང་ལུས་ཀྱི་བདེ་བ་དང་སྡུག་བསྔལ་དང་སེམས་ཀྱི་བདེ་བ་སྡུག་བསྔལ་ཁག་གཉིས་ཡོད་རེད། ད་དེའི་ནང་ལོགས་ནས་གང་ལྟར་ཉེན་ཁ་དང་མ་སོང་ནས་ལྗིད་པ་དེ་སེམས་ལ་འབྲེལ་བ་ཡོད་བསྡད་པའི་བདེ་བ་དང་སྡུག་བསྔལ་གཉིས་དེ་རེད། ཨ་ནི་གཏིང་ནས་འདི་ཟབ་ཀྱི་རེད། ཨ་ནི་ལྷག་པར་དུ་གཅིག་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ད་ཁ་ཐུག་གི་འཇིགས་སྣང་དང་ལྟོ་གོས་ཀྱི་མ་འདང་བ་དང་དེ་འདྲའི་གི་ད་དཀའ་ངལ་ཡོད་ན་གནས་ཚུལ་གཅིག་རེད་བ། ཁོ་ཁ་ཐུག་ཁ་ཐུག་གི་འཕྲལ་སེལ་གྱི་དེ། ད་དེའི་གི་རིམ་པ་དེ་ནས་འདས་ཚར་བའི་ཨ་ནི་རྐྱེན་ངན་དཀའ་ངལ་མང་པོ་ཅིག་ང་ཚོ་འདུག་དཔྱད་པ་བྱས་པ་ན་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་བ། རྣམ་རྟོག་དང་དངངས་སྐྲག་དང་ཨ་ནི་ཞེད་སྣང་དང་མང་པོ་ཅིག་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་མ་གཏོགས་ཕྱིའི་ཁོར་ཡུག་རྐྱང་རྐྱང་གི་སྐད་ཆ་མ་རེད་བ། ད་དེ་ད་སེམས་དང་འབྲེལ་བ་ཡོད་པའི་གི་ཅིག་བདེ་སྡུག་སེམས་ལ་རག་ལས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་བྱས། ད་ལྟ་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་དཔེ་མཚོན་ཅིག་བཀོད་གནང་ཡོད་རེད། དེ་མདའ་གཉིས་པ། Second arrow། མདའ་གཉིས་པ། ད་མདའ་དང་པོ་དེ་ང་ཚོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ། ཁ་ཐུག་ཁ་ཐུག་ད་ཅིག་སེམས་ཅན་ཡིན་ཚར་བའི་གཞུག་གུ་དེ་འདུས་བྱས་མི་རྟག་པའི་ཆོས་ཉིད་རེད། གང་ལྟར་རྐྱེན་ལ་ལྟོས་དགོས་དུས་ག་ལ་ན་ཁ་ཚ་ཆ་ད་ཡོང་ཡོང་པ་རེད་བ། ད་དེ་ཚོ་དེ་རིམ་པ་དང་པོའི་སྒང་ལ་ཡོད་པའི་སྡུག་བསྔལ་རེད། དེ་ཚོ་ལ་གཡོལ་ཡས་གང་ཡོད་མ་རེད། ད་ན་ཚ་དེ་ཚོ་དེ་སྔོན་འགོག་གི་ཐོག་ནས་བྱས་ཡོད་ན་མ་གཏོགས་གཞན་གང་ལྟར་འཆི་བ་དང་ན་བ་དང་རྒ་བ་དང་དེ་ཚོ་ལ་ང་ཚོ་གཡོལ་ཡས་ཡོད་མ་རེད། ད་དེ་ཚོ་རིམ་པ་དང་པོའི་སྡུག་བསྔལ་རེད། ད་རིམ་པ་དང་པོའི་སྡུག་བསྔལ་དེ་རྒྱུ་ཆེ་ཆུང་སྐད་ཆ་མ་རེད། སློབ་སྦྱོང་ཡང་ཤེས་ཡོན་ཡག་ཉེས་སྐད་ཆ་མ་རེད། རེད་བ། མི་རིགས་ཐ་དད་ཀྱི་སྐད་ཆ་མ་རེད། ཚང་མ་ལ་ཡོད་རེད་བ། གང་ལྟར་འདུས་བྱས་ཆོས་ཉིད་ཀྱི་རང་གང་ལྟར་ཚང་མའི་ཆོས་ཉིད་ཡིན་དུས་གང་ལྟར་ཡིན་ནའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་ད་རིམ་པ་གཉིས་པའི་སྒང་སླེབས་རེད་བ། ད་གདོང་ལེན་བྱེད་སྟངས་འདི་སོ་སོའི་སེམས་ལ་རག་ལས་པ་རེད། རེད་བ། ད་སོ་སོ་དཔེར་ན་གཅིག་དཔེར་ན་སློབ་སྦྱོང་བྱེད་མཁན་ཅིག་སློབ་གྲྭ་ཅིག་གི་ཡིག་ཚད་རེ་བཏང་ག་བྱས་ཡིག་ཚད་ཁ་ཐུག་དེ་ཁུངས་འཁྱོལ་བ་མ་བྱུང་བ་ན་མར་ཁ་རོ་ཅིག་ཡག་པོ་མ་རག་པ་ཡིན་ན་ད་འདི་ཨེཌ་ཝར་སི་ཊི་རེད་བ། རྐྱེན་ངན་ཅིག་འཕྲད་པ་རེད། ད་རྐྱེན་ངན་འདི་འཕྲད་པ་དེ་རིམ་པ་དང་པོ་དེ་བྱས། ད་རྐྱེན་ངན་འདི་ལ་གདོང་ལེན་ག་འདྲ་བྱེད་དགོས་རེད། ད་ང་ཁ་ཆག་ན་རེད་ལབ་བྱས་ནི་རྦད་སེམས་ཤུགས་ཆག་ནས་འགྲོ་སྟངས་གཅིག་ཡོད་རེད། དེ་མེད་ན་ནི་རྦད་ཡང་དགེ་རྒན་ལ་རླུང་ལངས་ནས་ད་ང་ལ་དྲང་པོ་བྱས་མ་ཟེར་ག་དུས་ཡིན་ནའི་ཁོ་ང་ལ་སྡང་པོ་ཡོད་མོ་ང་ལ་སྡང་པོ་ཡོད་ཟེར་བྱས་ཞེ་སྡང་གི་ལམ་ཁར་འགྲོ་ཡ་གཅིག་ཡོད་རེད་བ། ད་གཅིག་ལ་ཡ་ཨ་ཁ་ད་ལན་ངས་དཀོན་མཆོག་གསུམ་སློབ་སྦྱོང་ཡག་པོ་བྱས་མི་འདུག་ཟེར་བས་ང་རང་གི་དོ་ཆུང་ཕྱིན་སོང་། ད་མ་འོངས་པ་ལ་ངས་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན་གཟབ་གཟབ་བྱེད་ཀྱི་ཡིན་ཟེར་ཁོ་དངོས་ཡོད་གནས་ཚུལ་དང་བསྟུན་པའི་ཐོག་ནས་ཁོ་གདོང་ལེན་བྱེད་སྟངས་གཅིག་ཡོད་རེད་བ། ད་རིམ་པ་དང་པོའི་སྡུག་བསྔལ་དེ་ཚང་མ་ལ་གཅིག་པ་ཡོད་རེད། རིམ་པ་གཉིས་པའི་སྒང་ལ་སླེབས་ཚར་དུས་སྒང་ལ་སེམས་ཀྱི་ཁོ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་དེ་ལ་ཡང་མདའ་གཉིས་པ་ཟེར་དེ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རིགས་མང་པོ་ཅིག་རིམ་པ་གཉིས་པའི་སྒང་ལ་སླེབས་ཡོད་རེད། ང་ཚོ་མི་མང་ཆེ་ལྷག་པར་དུ་སྤྱི་ཚོགས་ཏོག་ཙམ་དཔལ་འབྱོར་ཡར་རྒྱས་ཨའུ་ཙམ་ཡོད་དེ་ནི་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པ་གཉིས་པའི་སྡུག་བསྔལ་དེ་དེ་རྐྱང་ཉིད་ནས་མང་ང་ཡོད་རེད། ད་རྣམ་རྟོག་མང་བ་དངངས་སྐྲག་མང་བ་བྲེལ་བ་སི་ཊེ་རེ་སི་དང་དེ་འདྲ་རྐྱང་རྐྱང་ཅིག་ནང་ཚུད་བསྡད་ཡོད་རེད་བ། ད་འདིའི་རིམ་པ་སྒང་གི་སྡུག་བསྔལ་དེ་མང་པོ་ཅིག་སེམས་ལ་བསམ་འགྱུར་བ་བཏང་བྱས་བཅོས་ཐུབ་ཡོད་རེད། རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ནའི་ཉུང་རུ་བཏང་ཐུབ་ཀྱི་རེད། ད་འདི་ག་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ཆོས་ཀྱི་ཚིགས་སུ་བཅད་པ་ནང་ལོགས་ལ་ཡ་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་མགྱོགས་ཤིང་སྔོན་ལ་འགྲོ་ཟེར་ཏེ། ད་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་དགོས་ཡ་དེ་ཨིན་ཇི་ནང་ལོགས་ལ་ཡ་ཊེ་རན་སི་ལེ་ཤན་སྙིང་རྗེ་པོ་ཡོད་རེད། You know, you create the world you live in. ད་འདི་དངོས་གནས་དྲང་གནས་བདེན་པ་རེད། ད་སྤྱིར་བཏང་གཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་གྲོང་ཁྱེར་གཅིག་དཔལ་འབྱོར་གནས་ཚད་མཐོ་ལོས་གཅིག་པ། རེད་བ། ཤེས་ཡོན་གྱི་རྒྱབ་ལྗོངས་གཅིག་པ། ཡིན་ནའི་ཁྱིམ་མཚེས་གཉིས་ཀྱི་ཁོར་ཡུག་དེ་ཉམས་མྱོང་བྱུང་སྟངས་དཔེ་ཁ་ཁ་རེད་བ། གཅིག་གིས་གང་ལྟར་ག་དུས་ནས་མི་ལ་སྡང་པོ་དང་། ཨ་ནི་སུ་ཐུག་པ་ཡིན་ན་དགྲ་བོ་བརྩི་ཡ་དང་འགྲན་ཟླ་བྱེད་སའི་གཞི་བརྩི་ཡ་དང་དེ་འདྲའི་རྐྱང་རྐྱང་ཞིག་བལྟས་བསྡད་མཁན་གཅིག་ཡིན་ན། ཁོར་ཡུག་དེ་མྱོང་སྟངས་གཅིག་རེད། ད་གཅིག་གིས་གང་ལྟར་མི་ལ་བརྩེ་སེམས་དང་ཅི་ཐུབ་ཐུབ་ཀྱི་གཞན་ཕན་བྱེད་ཡ་དེ་འདྲའི་ཐོག་ནས་བྱས་པས་ན། གང་ལྟར་བསྡད་ས་གཅིག་པ། གང་ལྟར་དཔལ་འབྱོར་གནས་ཚད་གཅིག་པ་ཡིན་ནའི་ཉམས་མྱོང་དཔེ་ཁ་ཁ་འགྲོ་གི་ཡོད་རེད་པ། ད་འདི་གང་ལྟར་ནང་ཆོས་ཀྱི་བསླབ་བྱ་གལ་ཆེན་པོ་ཞེ་པོ་ཡིན་དུས་ག་ལ། ནང་ཆོས་ཀྱི་སྙིང་པོ་ཤུགས་ཆེ་ཅིག་སེམས་ལ་བྱ་ར་བྱེད་ཡ་དང་། ཨ་ནི་སེམས་ལ་བྱ་ར་བྱེད་པའི་ཐོག་ནས་སེམས་ལ་བཅོས་ཐབས་བྱེད་ཡ་དེ་རེད། དེ་ཙང་ད་ལྟ་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་བ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་བྱ། རང་གི་སེམས་ནི་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར། རང་གི་སེམས་ནི་ཡོངས་སུ་དུལ་ཟེར་དགོས་ཡ་དེ། སེམས་ལ་བྱ་ར་བྱས་ནས་སེམས་ལ་སྟངས་འཛིན་བྱས་བྱས་དེ་བྱས་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ཡིས་བདེ་བ་དྲན། སེམས་དུལ་བ་ཟེར་མཁན་དེ་ལས་དྲག་ག་ཅིག་རྩ་ནས་ཡོད་མ་རེད། སེམས་དུལ་བ་ཡིན་ན་ཨ་ནི་བདེ་བ་ངང་ངམ་ཤུགས་ཤུགས་ཡོང་གི་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་བདེན་པ་རེད་བ། དེ་ཙང་ང་ཚོ་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་འཕྲད་ཀྱི་རིགས་མང་པོ་ཅིག་ནང་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་ཡང་ཡོད་པ་ནང་བཞིན་གྱི་ཧ་ལམ་ཞེ་དྲག་ཁག་པོ་རེད། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རེད། ཨ་ནི་སེམས་ལ་བྱ་ར་བྱེད་སྟངས་མཉམ་པོ་ལ་ཡང་གང་ལྟར་ཅིག་སེམས་ལ་ཡང་སྟངས་འཛིན་བྱས། ཨ་ནི་སོ་སོའི་སེམས་ཀྱི་འགྲོ་སྟངས་ལ་ཡང་ལྟ་ཐུབ་པ་བྱས། ཨ་ནི་དེ་དང་མཉམ་པོ་ལ་ཡང་གང་ལྟར་ཅིག་ཨ་ནི་ལྷག་པར་དུ་དཀའ་ངལ་སྤྲད་མཁན་གྱི་རིགས་མྱོང་ཚོར་ཤུགས་ཆེན་པོ། ཁོང་ཁྲོ་དང་ཆགས་སེམས་དང་ཨ་ནི་ཅིག་ཕྲག་དོག་དང་དེ་ཚོའི་རིགས་ལ་ཡང་དམིགས་བསལ་གྱི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད་བ། སྤྱིར་བཏང་མ་གཞི་དེ་ཚོའི་རིགས་དེ་ཆགས་སྡང་རྨོངས་གསུམ་དེ་གས་དེ་ང་ཚོ་མི་འགྲོ་བ་མི་ཡིན་ཚར་བའི་གཞུག་གུ་དེ་རང་ཆས་སུ་ཡོད་རེད། རེད་བ། རང་ཆས་སུ་ཡོད་རེད། གང་ལྟར་ སུ་ལ་ཡིན་ནའི་ཆགས་སྡང་རྨོངས་གསུམ་ཡོད་རེད། ཡོད་རེད་དེ་ཡིན་ནའི་ཆགས་སྡང་རྨོངས་གསུམ་རྒྱུད་ལ་སྐྱེ་ཡོང་དུས་ག་ལ་ཁོ་ལ་ཡ་ཁོའི་གཞན་དབང་དུ་མ་བཏང་པ་བྱས་བྱས། གཅིག་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཁོང་ཁྲོ་འདི་ཁོ་རང་གཅིག་པུ་གང་ཕྱིན་པ་འདི་དེ་ཙམ་སྐྱོན་ཞེ་དྲག་ཡོད་མ་རེད། ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ག་ལ་ཁོ་གདོང་ལེན་གྱི་ཆེད་དུ་ཚོར་མྱོང་འདི་གས་དེ་སྐྱེ་ཡོང་གི་ཡོད་རེད་བ། ཨི་མོ་ཤོན་འདི་གས་དེ་ཁོ་རྐྱེན་ངན་ཅིག་འཕྲད་ནས་ཁོའི་གདོང་ལེན་བྱེད་ག་རོགས་པ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་ཡིན་ནའི་དཀའ་ངལ་ག་རེ་ཡོད་ཟེར་ན། ཁོ་ལ་སྟངས་འཛིན་མ་བྱས་པ་བྱས་ཁོའི་གཞུག་གུ་འགྲོ་བཞག་པས་ན་ཨ་ནི་ལུས་ངག་གི་བྱ་སྤྱོད་ལ་ཡ་གཞན་ལ་གནོད་པ་བྱས་ཤིང་མཉམ་པོ་སླེབས་ཡོང་གི་རེད། ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་འདི་འཕྲད་ཀྱི་ཡོད་དུས་ག་ལ། དེང་སང་ནང་པའི་བསླབ་བྱ་ནང་ལོགས་ལ་ཡ། དངོས་གཞི་ལག་ལེན་བསྟར་བའི་སྐབས་ལ་ཡ། ཕྱོགས་རོབ་ཅིག་གཉིས་འགྲོ་དགོས་ཀྱི་རེད། གཅིག་དེ། མཐོ་ས་ནས། རྟེན་འབྱུང་གི་ལྟ་བ་དང་སེམས་བྱ་ར་བྱེད་སྟངས་དང་སེམས་ལ་མྱོང་ཚོར་ལ་སྟངས་འཛིན་བྱེད་སྟངས་དེ་གཅིག་བྱས། རིམ་པ་ཕྱོགས་གཅིག་ནས་ཁ་ཐུག་ཁ་ཐུག་གི་ཉིན་རེ་ཉིན་རེ་སྤྱོད་པ་ལ་ཡ་འགྱུར་བ་གཏང་དགོས་པ་རེད། ད་ཅིག་དུས་རྒྱུན་རླུང་ལངས་ཀྱི་ལམ་སང་སྐད་རྒྱབ་ཀྱི་ཡོད་ན། ད་རླུང་ལངས་པ་དང་སྐད་རྒྱབ་པ་གཉིས་ཀྱི་བར་དུ་ལ་དུམ་བུ་བཅད་དགོས་ཀྱི་ཡོད་རེད་ད། ཁོ་གཉིས་མཐུད་ཀ་མ་རྒྱབ་པ་བཟོ་ཡ་ཐབས་ཤེས་བྱེད། རིམ་པ་དང་པོ་དེ་བྱ་སྤྱོད་ཀྱི་སྤྱོད་པའི་སྒང་ལ་ཡ། ཚུལ་ཁྲིམས་ཀྱི་ཉམས་ལེན་དང་པོ་བཞག་དགོས་རྒྱུ་མཚན་འདི་རེད་བ། ཚུལ་ཁྲིམས་ཀྱི་དམིགས་ཡུལ་གཙོ་བོ་དེ། བྱ་སྤྱོད་ངན་པ་དེ་མཇུག་ལ་མ་འགྲོ་ཡ་དང་། འདི་ཡིན་དུས་ག་ལ་གཞན་ལ་གནོད་པ་ལས་གཡོལ་ཡ་དེ་རེད་བ། ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྤྱོད་པའི་སྒང་ལ་བབས་ཀྱི་ཡོད་རེད། ལུས་ངག་གི་སྤྱོད་པ་གཙོ་བོ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཀྱི་ཡོད་དུས་ག་ལ། ལུས་ངག་གི་སྤྱོད་པའི་སྒང་ལོགས་ལ་ཡ། མྱོང་ཚོར་ཁོང་ཁྲོ་ཤུགས་ཆེན་པོ་ལངས་པས་ནས་ལམ་སང་ཁོ་ལུས་ངག་གི་སྤྱོད་པའི་སྒང་ལ་མ་ཐོན་པ་བྱས་ཏེ། དེ་ཁོ་གཉིས་བར་དུ་ལ་ཡ་ད་གཅིག་གཞུག་གུ་གཅིག་ལམ་སང་སླེབས་ད་སླེབས་ཀྱི་རེད་དེ་ཡིན་ནའི། བར་དུ་དེ་མཚམས་བཅད་ཆོག་རེད་བ། ད་མིན་ན་ཡང་ཉམས་ལེན་བྱེད་པའི་སྐབས་ལ་དེ་ནས་བློ་སྦྱང་སྟངས་དང་བསམ་བློ་བཏང་སྟངས་དང་དེ་རྗེས་བསམ་བློ་བྱེད་སྟངས། ད་དེ་ཨིན་ཇི་ནང་ཨིན་ཇི་སྐད་ཆ་དང་མ་སོང་ནས་upstream་གི་approach་རེད་བ། Upstream approach་བྱས། ད་ཕྱོགས་གཅིག་ནས་practical immediate application་དེ་ལུས་ངག་གི་སྤྱོད་པའི་སྒང་ལ་འགྲོ་དགོས་ཡོད་རེད་བ། དེ་ཚོ་ཁོ་གཉིས་མཉམ་པོ་འགྲོ་བྱས་དེ་བྱེད་ཡོང་དུས་ག་ལ་ཨ་ནི་ཇི་ཙམ་གྱིས་དེའི་གི་གོམས་གཤིས་བསགས་པ་ཡིན་ན། དུས་རྒྱུན་རླུང་ལངས་བྱས་ཞེ་པོ་ཅིག་འདི་བྱེད་དགོས་ནས་ལམ་སང་རིམ་པས་རླུང་ལངས་པའི་གཞུག་གུ་ལ་ལམ་སང་སོ་སོའི་རླུང་ལངས་པ་ངོ་འཇུ་ཐུབ་ཀྱི་རེད། སོ་སོའི་རླུང་ལངས་པ་ངོ་ཤེས་ཐུབ་པས་ན་ལམ་སང་འདིའི་གཞུག་གུ་འགྲོ་གི་མ་རེད་བ། ད་དུས་ཚོད་དེ་ཁོ་ད་ལྟ་ཉོན་མོངས་ལ་དེང་སང་emotion regulations་ལབ་ཀྱི་འདུག Emotion awareness and emotion regulation་གི་strategy་དང་སློབ་གྲྭར་སློབ་སྦྱོང་བྱེད་ཡ་དང་མང་པོ་ཅིག་ཡོད་རེད། དུས་ཚོད་མང་ཆེ་ནང་ཆོས་ནས་བསླབ་བྱ་ལེན་རྒྱུ་རེད་ད། ནང་ཆོས་ནས་ཚུར་ལེན་བྱས་ནས་adapt་བྱེད་རྒྱུ་རེད། adapt་བྱེད་ཡོང་དུས་ག་ལ་ཁོ་མང་པོ་ཅིག་ལ་ཡ་ཁ་ཚ་ཁ་ཐུག་ལ་ཕན་གྱི་ཡོད་རེད་བ། དེ་ཁ་ཚ་གཅིག་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་རླུང་ལངས་ཨ་ནི་ཕྲག་དོག་ཟ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ལབ་བྱས་རྗེས་ལ་མི་དེ་ཐུག་དུས་ག་ལ་ངོ་ཚ་དགོས་ཡ་དང་ཨ་ནི་གང་ལྟར་ངོ་ཚ་དང་གཡོལ་ཡ་དོན་དག་ལ་ཡ་ཨ་ནི་རྒྱུན་རིང་པོ་འབྲེལ་བ་བཅད་ཡ་དང་དཀའ་ངལ་མང་པོ་ཅིག་དེ་ནས་འཕྲད་ཀྱི་ཡོད་རེད་བ། ད་འདི་དང་པོ་ཁོ་རང་ནས་འདི་ཡོང་སའི་ལམ་ཁ་བཀག་བཞག་པས་ན། དེ་དཀའ་ངལ་མང་པོ་ཅིག་དེ་སེལ་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ནས་གང་ལྟར་སེམས་ལ་བྱ་ར་བྱེད། ཅིག་བྱེད་སྟངས་གོམས་གཤིས་ཅིག་བསགས། གཉིས་ཐད་ནས་ལུས་ངག་གི་སྤྱོད་པའི་སྒང་ལ་ཡ་ཁ་ཚ་ཁ་ཐུག་ལ་ཡ་གང་ལྟར་ཅིག་གཉེན་པོ་བསྟེན་ཐུབ་ཡ་ཅིག་བྱས། ཨ་ནི་གསུམ་ཐད་ནས་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་ཡ་ད་ལྟ་གལ་ཆེ་ཤོས་དེ། བྱམས་སྙིང་རྗེ་གི་ཉམས་ལེན་དེ་ཇི་ཙམ་གྱི་རྩལ་འདོན་བྱེད་ཐུབ་པ་ན་དེའི་ཚོད་ཀྱིས་ཨ་ནི་ཤུགས་རྐྱེན་ཐེབས་ཀྱི་རེད། ད་བྱམས་སྙིང་རྗེའི་ཉམས་ལེན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ནང་ཆོས་བསླབ་བྱ་ནས་ཤུགས་ཆེན་པོ་ལེན་གྱི་ཡོད་རེད་དེ། དགོངས་པ་བྱེད་སྟངས་དང་ཁྲིད་སྟངས་གཅིག་དེ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་རེད། འགྲོ་བ་མི་ལ་ཡ་འགྲོ་བ་མི་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་ག་ལ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་རྒྱུ་མཚན་གྱིས་སོ་སོ་གང་ལ་ལྟོས་ས་གི་ཕ་མ་དང་ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡང་ཨ་མ་ལ་ལྟོས་ཚབས་ཆེན་པོ་ཡིན་དུས་ག་ལ་ཨ་མ་དང་སྙིང་ཉེ་བོ་ཡོང་ཡས་ཀྱི་མཐུད་ཀ་རྒྱག་མཁན་གྱི་ཆ་ཤས་ཡ་ཨ་ནི་སྙིང་བྱམས་པ་དང་བརྩེ་བ་དེ་གི་དེ་སླེབས་ཡོང་གི་ཡོད་རེད། དེ་ཙང་ཁོ་ལ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་ཡིན་དུས་ག་ལ་ཨ་ནི་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ལ་རང་ཆས་སུ་ཡོད་པ་རེད་དེ་ཡིན་ནའི་ཁོ་བློ་སྦྱངས་བྱས་ཡར་རྒྱས་བཏང་ཡ་ཡོད་རེད། ད་མ་སལ་ནང་བཞིན། སྙིང་རྗེ་དང་དེ་གི་དེ་མ་སལ་ནང་བཞིན་རེད། ཁོ་ཇི་ཙམ་གྱིས་ཨེག་སར་སའིཛ་བྱས་པས་ན་ལུས་རྩལ་སྦྱངས་པས་ན་དེའི་ཚོད་ཀྱི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ཙང་ད་སྙིང་རྗེའི་བློ་སྦྱང་ཡ་ལ་ཡ་ཨ་ནི་ནང་པའི་གཞུང་ལས་ལྷག་རྩ་ནས་ཡོད་མ་རེད། ད་མ་གཞི་རྣམ་པ་ཚོ་མང་པོ་ཞིག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་ཐེངས་མང་པོ་བཀའ་གནང་ཡོད་རེད། ད་སྤྱོད་འཇུག་ལེའུ་8པ་ནང་ལོགས་ལ་ཡ། བདག་གཞན་མཉམ་བརྗེའི་ཉམས་ལེན་གྱི་ཐོག་ནས་སྙིང་རྗེའི་བསླབ་བྱ་དེ་གའི་ད་བསམ་གྱིས་མི་ཁྱབ་པ་རེད་བ། དེ་ཙང་ང་རང་ཚོ་བོད་ལ་ཆ་བཞག་པས་འདི་ག་ཉིད་ནས་བོད་པ་ཚོ་ཅིག་མ་ཎི་མི་འདོན་མཁན་ཧ་ལམ་ཡོད་མ་རེད། རེད་བ། མ་ཎི་ནི་བཅོམ་ལྡན་དེ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་སྙིང་པོ་རེད། ཨ་ནི་བོད་པ་ཚོས་ཡིད་ཆེས་བྱས་ལས་ད་ག་འདྲ་དེ་མི་ཐོག་འགྲོ་ཅིག་འདྲ་པོ་ཆགས་ད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བོད་པ་ཚོས་ཡིད་ཆེས་བྱས་ཏེ་ང་ཚོ་བོད་ཀྱི་ས་ཆ་དེ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་བྱས། ང་ཚོ་སྤྱན་རས་གཟིགས་དེ་ང་ཚོ་བོད་པ་ཚོའི་ལྷ་སྐལ་ཡིན་ཟེར། ད་ང་ཚོའི་སྐལ་ལ་ད་མ་སོང་ནས་ལྷ་གི་སྐལ་ལ་ད་མ་སོང་ནས་སྤྱན་རས་གཟིགས་ཡིན་ཟེར་ལབ་དགོས་རེད་བ། དེ་འདྲའི་གི་ཐོག་ནས་བོད་པ་ཚོ་དམིགས་བསལ་སྙིང་རྗེ་ལ་ཡ་སྙིང་ཐག་པ་ནས་སྙིང་ཉེ་པོ་ཡོད་དགོས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་བོད་པ་ཚོས་ཐུབ། ལྷག་པར་འདི་མེད་ན་མ་ཎི་འདོན་དགོས་ཡ་གི་རྒྱུ་མཚན་རྩ་ནས་མེད་པ་ཆགས་འགྲོ་གི་རེད་བ། ཟེར་ང་ཚོ་ཅིག་cultural value རྩ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ན་སྙིང་རྗེ་རེད་ཟེར་བྱས་ཐེ་ཚོམ་མེད་པ་ལབ་དགོས་ཀྱི་རེད། ཀམ་པེ་ཤན་དེ་ང་ཚོ་བོད་པའི་གང་ལྟར་ཐེ་ཚོམ་མེད་པ་གི་གང་ལྟར་སྤྱི་ཚོགས་ཀྱི་གང་ལྟར་དེ་ཝེ་ལུ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ཅིག་སྙིང་རྗེ་དེ་ཕྱོགས་གཅིག་ནས་རིག་གཞུང་གི་ཐོག་ནས་རྩལ་འདོན་བྱེད་དགོས་ཡ་དང་། དེ་ལ་རྩ་ཆེན་པོ་བརྩི་དགོས་ཡ་དང་། དེ་ལ་ཡིད་སྨོན་སྐྱེ་དགོས་ཡ་དེ་ང་ཚོ་བོད་པའི་རིག་གཞུང་གི་ཆ་ཤས་ཆགས་ཀྱི་ཡོད་རེད། ད་གཉིས་ཐད་ནས་ང་རང་ཚོ་བོད་པའི་ལོ་རྒྱུས་ནང་བལྟས་པ་ཡིན་ན། གང་ལྟར་ཅིག་སྲོང་བཙན་སྒམ་པོའི་སྐབས་ནས་མར་བོད་ལ་ཡ་སྤྱན་རས་གཟིགས་ཀྱི་སྐུ་རྐྱེན་རིམ་བྱོན་གྱི་ཐོག་ནས་ཕེབས་བྱས། ད་གང་ལྟར་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ད་དུས་རབས་14 15འི་དུ་བ་ནས་དབུ་ཚུགས་པ་རེད་དེ། སྤྱིར་བཏང་སྤྱན་རས་གཟིགས་ཀྱི་སྐུ་ཕྲེང་བོད་ལ་ཕེབས་ཡ་དེ་དེ་སྔོན་དུ་བ་བརྩི་གི་ཡོད་རེད་བ། བརྩི་ཡོང་དུས་ག་ལ་བོད་པ་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་པ་ཅིག་གི་ངོས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟ་མ་ཎི་བཀའ་འབུམ་ནང་ལ་བཤད་སྟངས་བྱས་པ་ཡིན་ན། ད་མ་ཎི་བཀའ་འབུམ་དེ་ང་ཚོ་བོད་པ་ཚོས་ད་བྱུང་ན་ཨིན་ཇི་ནང་ཅིག་ད་ལྟ་ཡང་བསྒྱུར་མི་འདུག་དེ་ཅིག་བསྒྱུར་ཉེ་རུ་རག་རོགས་བྱས་ན། མ་ཎི་བཀའ་འབུམ་དེ་ང་ཚོ་བོད་པ་ཚོས་བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། སྤྱན་རས་གཟིགས་ང་ཚོ་བོད་པའི་ལྷ་སྐལ་ཡིན་པ་གི་ཁུངས་བཅོལ་ས་ཡོད་ན་མེད་ན་དེ་དཔེ་ཆ་དེ་མ་ཎི་བཀའ་འབུམ་རེད། ད་མ་ཎི་བཀའ་འབུམ་འདི། མ་ཎི་བཀའ་འབུམ་མ་ཟེར། ད་བཀའ་ཆེམས་ཁ་སྐོང་མ། བཀའ་ཆེམས་ཁ་སྐོང་མ་འདི་ཇོ་བོ་རྗེ་བོད་ལ་ཕེབས་རྗེས་ལྷ་སའི་གཙུག་ལག་ཁང་གི་ཀ་བ་གཅིག་གི་འོག་ནས་བཏོན་པ་རེད། དེ་ཡིན་ཙང་ཀ་ཁོལ་མ་ཟེར་ལབ་དགོས་པ་རེད། དེ་ཡིན་ཙང་དེའི་ནང་ལོགས་ལ་ཡ་ད་ནི་སྤྱན་རས་གཟིགས་དང་བོད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་སྒྲུང་འདི་ག་ཚང་མ་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་ནི་གང་ལྟར་དེ་བྱང་ཕྱོགས་བོད་ཀྱི་ས་ཁུལ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་མི་འདུག་ཨ་ནི་གང་ལྟར་ཅིག་སེམས་ཅན་དམུ་རྒོད་མ་ཐུལ་བའི་རང་བཞིན་ལ་གནས་བཞག་ཨ་ནི་དེའི་ཨ་ནི་སྤྱན་རས་གཟིགས་ཀྱིས་གང་ལྟར་ཞལ་བཞེས་གནང་བྱས་ངས་བཏུལ་གྱི་ཡིན་གསུངས་བྱས། བོད་པ་དང་དམིགས་བསལ་འབྲེལ་བ་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཙང་ང་རང་ཚོ་བོད་པ་འདི་སྤྱན་རས་གཟིགས་ང་ཚོ་རྣམ་འགྱུར་འདྲ་མི་འདྲ་མང་པོ་ཡོད་རེད་དེ། སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་ལབ་དུས་ག་ལ་ཕྱག་སྟོང་སྤྱན་སྟོང་འདུག་རེད་བ། ཕྱག་སྟོང་སྤྱན་སྟོང་དེ་ང་ཚོ་བོད་པ་ཚོས་དམིགས་བསལ་བརྩི་དགོས་ཡ་དེ། དགོན་པ་ཆེ་ཁག་མང་ཆེ་ལ་ཕྱག་སྟོང་སྤྱན་སྟོང་རེད། ཕྱག་སྟོང་སྤྱན་སྟོང་དེ་ཕྱག་སྟོང་དང་སྤྱན་སྟོང་ཡོང་དགོས་ཡ་དེ་དུས་གཅིག་ལ་སེམས་ཅན་མང་པོ་ཞེ་པོ་ཅིག་དོན་དག་སྡེབ་གཅིག་ལ་བྱེད་ཀྱི་ཡོད་ཀྱི་ཕྱིར་བ། དེ་དམིགས་བསལ་དེ་དེ་རེད། ཨ་ནི་ལྷག་པར་ད་ལྟ་དབུ་ཁྱུད་1་བཞག་ཡ་དེ་ཅི་ད་སྤྱན་རས་གཟིགས་ཀྱི་འོད་དཔག་མེད་མདུན་ལ་ཡ་ཨ་ནི་ཞལ་བཞེས་གནང་བྱས་གང་ལྟར་སེམས་ཅན་ཐམས་ཅད་ཀྱི་གང་ལྟར་འཁོར་བ་ནས་མ་སྟོངས་ཀྱི་བར་དུ་ཨ་ནི་གང་ལྟར་སྡུག་བསྔལ་ལས་སྐྱོབ་ཀྱི་ཡིན། ཨ་ནི་ནམ་ཞིག་ཅིག་ལ་ཡ་སེམས་ཅན་གཅིག་བློས་བཏང་པ་ཡིན་ནའི་ཨ་ནི་ངའི་ཀླད་པ་དེ་ངའི་མགོ་དེ་ཨ་ནི་དུམ་བུ་སྟོང་ཕྲག་དུམ་བུ་སྟོང་ཕྲག་འགྱུར་བར་ཤོག་ཟེར་བྱས་ཨ་ནི་དམ་བཅའ་བཞག་གནང་ནས་ཨ་ནི་གང་ལྟར་སེམས་ཅན་གྱི་དོན་ཤུགས་ཆེན་པོ་བྱས། ནམ་ཞིག་ཅིག་ལ་ཡ་ཨ་ནི་གཟིགས་བྱས་ད་འཁོར་བ་ག་རུ་སྟོངས་མེད་འགྲོ། གཟིགས་པའི་སྐབས་ལ་ཡ་ཨ་ནི་འཁོར་བ་ཙམ་སྟོངས་ཡ་ཕར་བཞག་ནས་སེམས་ཅན་གྲངས་མེད་རེད་བ། ཨ་ནི་དེ་དུས་ཨ་ནི་ཐུགས་ཤུགས་དང་མ་སོང་ནས་ཆག་པ་རེད། ཆག་བྱས་ཨ་ནི་དམ་བཅའ་བཞག་པ་ནང་བཞིན་གྱི་དབུ་ཕར་ཚལ་པ་གས་བྱས་དུམ་བུ་དུམ་བུ་མང་པོ་ཆགས་དུས་ག་ལ་ཨ་ནི་འོད་དཔག་མེད་ཕེབས་ནས་ཨ་ནི་ཚུར་རུག་རུག་བཟོས་བྱས། དེ་ངའི་ལག་ཡིན་པ་དེ་ལས་སླ་པོ་ཡོད་མ་རེད་ད། ཨ་ནི་དེ་དབུ་11་བྱས་ཨ་ནི་དབུ་སྟོད་སྟོད་དེ་འོད་དཔག་མེད་ཀྱི་དབུ་བཞག་དགོས་དེ་རེད་བ། འོད་དཔག་མེད་ཀྱི་དབུ་རྒྱན་ཞིག་ཟེར་ཏེ། དེ་ཚོ་དེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་རེད། དེ་ཡིན་ཙང་ང་ཚོ་སྤྱན་རས་དེ་སྙིང་རྗེ་དེ་གང་ལྟར་ཆོས་གཅིག་པོ་བསམ་བཏང་རྒྱུ་ཡོད་མ་རེད། སྙིང་རྗེ་དེ་གང་ལྟར་ང་རང་ཚོ་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་ཝེ་ལུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྙིང་རྗེ་གི་ཇི་ཙམ་གྱི་སྙིང་རྗེ་ཐོག་ལ་ཡ་བསམ་བློ་བཏང་ཐུབ་པ་ཡིན་ན། ཏན་ཏན་ཁྱད་པར་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་གསུང་སྟངས་བྱས་པ་ཡིན་ན་སྙིང་རྗེ་དེ་སྤྱིར་བཏང་གཞན་གྱི་སྡུག་བསྔལ་ལ་ཡ་དོ་སྣང་བྱེད་དུས་ག་ལ་ཡ་སྡུག་བསྔལ་མནན་པའི་སྡུག་བསྔལ་ཐེག་པ་ཅིག་ད་སླེབས་ཀྱི་ཡོད་རེད། སོ་སོ་སྡུག་བསྔལ་ཡོད་པའི་སྒང་ལ་གཞན་གྱི་སྡུག་བསྔལ་ལ་ཇུས་གཏོགས་བྱས་པ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་ཡ་ཇི་ཙམ་གྱིས་གཞན་གྱི་སྡུག་བསྔལ་བསམ་བཏང་བ་ཡིན་ན་དེའི་ཚོད་ཀྱི་སྙིང་སྟོབས་མཉམ་པོ་སླེབས་དགོས་ཡོད་རེད་བ། སྙིང་སྟོབས་མཉམ་པོ་སླེབས་ཡོང་དུས་ག་ལ་སོ་སོའི་དཀའ་ངལ་དེ་ཡ་ཨ་ནི་ཆུང་རུ་ཕྱིན་པའི་བཟོ་འདྲ་ཞིག་ཚོར་སྣང་ཡོང་གི་ཡོད་རེད། དེང་སང་ཉམས་ཞིབ་བྱེད་མཁན་ཚོ་སྙིང་རྗེ་སྐྱེ་ཡོང་དུས་ག་ལ་ཡ་བདེ་སྐྱིད་དང་འབྲེལ་བ་ཡོད་བསྡད་པའི་སེམས་ཀྱི་ཀླད་པའི་ཆ་ཤས་བདེ་སྐྱིད་དེ་འགུལ་སྐྱོད་བཏང་དུས་ག་ལ་ཚན་རིག་པ་ཚོ་དང་པོ་ཧོན་ཐོར་དགོས་རེད། དེ་ཁྱད་མཚར་ཞེ་པོ་ཅིག་འདུག་སྡུག་བསྔལ་སྐོར་ལ་བསམ་བཏང་གཞན་གྱི་སྡུག་བསྔལ་སྐོར་ལ་བསམ་ཡོང་དུས་ག་ལ་ཡ་ཨ་ནི་གཅིག་ཀླད་པ་ལ་བདེ་སྐྱིད་ཀྱི་ཚོར་བའི་རྣམ་པ་ག་འདྲ་ཤར་གྱི་ཡོད་རེད་ལབ་ཡོང་དུས་ག་ལ་ད་ཁོ་ཚོ་ཉམས་ཞིབ་བྱས་བྱས་ཕལ་ཆེར་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡོང་དུས་ག་ལ་གཞན་སེམས་ཅན་གཅིག་དང་སྙིང་ཉེ་པོ་བྱས་བྱས་འབྲེལ་བ་ཆགས་ཀྱི་ཀ་ནེག་ཤན་ཡོང་དུས་ག་ལ་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད་བ། ཨ་ནི་དེའི་སྒང་ལ་ཡ་ཇི་ཙམ་གྱི་སྙིང་རྗེ་ཉམས་མྱོང་བྱུང་བས་ན་དེའི་ཚོད་ཀྱིས་ རང་དོན་ཁོག་བཅུག་དང་རང་གཅིག་པུ་བསམ་བསྡད་ཀྱི་བཙོན་ཁང་འདི་ནས་ཕར་བྲོས་འགྲོ་གི་ཡོད་རེད་བ། ང་ཚོ་དཀའ་ངལ་མང་པོ་ཅིག་ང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 ་ཟེར་དྲགས་ནས་དེ་སླེབས་ཡོང་གི་ཡོད་རེད། ད་དེ་ད་ལྟ་འདི་ཚན་རིག་པ་འགའ་ཤས་ཀྱིས་སྨན་པ་འགའ་ཤས་ཀྱིས་ཉམས་ཞིབ་བྱས་བྱས་སྐུ་མདུན་ལ་སྙན་སེང་ཞུས་སོང་། དེ་ཤུགས་ཆེ་སྐྱེས་པ་ཁྱོ་ག་ལ་ཡ་རི་སར་ཆི་བྱེད་རྒྱུ་རེད། བྱས་ཙང་རི་སར་ཆི་མང་པོ་ཅིག་ཁོ་ཆ་མཚུངས་པ་བྱེད་དགོས། ཚང་མ་ཏྲེ་ཏྲེ་ཙམ་བྱས་ཡོད་མ་རེད། ད་ཁྱོ་ག་ལ་རི་སར་ཆི་བྱས་པའི་ནང་ལོགས་ལ་ཡ་ཅིག་སྐྱེས་པ་ཁྱོ་གའི་ནང་ལོགས་ལ་ཡ་ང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 ་དང་ང་ངའི་ཟེར་ལབ་དེ་ཉིད་ཀྱི་ཤུགས་ཆེན་པོ་ལབ་མཁན་ཚོ། དུས་རྒྱུན་དུ་སྐད་ཆ་བཤད་པའི་ཤུགས་ཆེན་པོ་ལབ་མཁན་ཚོ། སྙིང་གཡུག་ཡག་གི་དེ་ན་ཚ་དེ་ཧར་ཊི་ཨེ་ཊེག་གི་50%ཙམ་ཅིག་མཐོ་རུ་འགྲོ་གི་ཡོད་རེད་ཟེར་འདུག་ད་ཁོ་དེ་ངར་འཛིན་ཤུགས་ཆེན་པོ་དང་ཨ་ནི་སི་ཊེ་རེ་སི་དང་མ་གཞི་ད་རྣམ་པ་ཚོ་ཉམས་ཞིབ་གནང་དང་། སོ་སོ་སི་ཊེ་རེ་སི་ཤུགས་ཆེན་པོ་ཡོད་ན། ཨེང་ཛའི་ཊི་དང་སི་ཊེ་རེ་སི་ཤུགས་ཆེན་པོ་ཡོད་ན་དེ་གཅིག་ཏོག་ཙམ་རྒྱང་ལ་བལྟས་བྱས་ག་རེ་བྱས་ནས་བྱུང་ཤག་གཟིགས་དང་། དེ་ནང་ལོགས་ལ་སེལ་ཕི་ཨིན་བོལ་མེན་ཊི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཙང་དེའི་གཅིག་སེམས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་ང་ང་ང་ཟེར་ཅིག་གི་འདི་བྱས། གཉིས་ནས་སེམས་ཁོ་རང་གི་འགྲོ་སྟངས་དེ་བུ་སུ་དོག་དྲགས་ནས་ཅིག་དམ་དྲགས་ནས། ད་ལྟ་སྙིང་རྗེའི་ཉམས་ལེན་དང་ཨ་ནི་དེ་མིན་གྱི་སྒོམ་གྱི་ཉམས་ལེན་དང་མང་པོ་ཅིག་ལ་ཡ་སེམས་ཁ་ཕྱེ་གི་ཡོད་རེད་བ། སེམས་ཁ་ཕྱེ་བྱས་དཔེ་ཡངས་པོ་བཟོས་དུས་སྒང་ལ་ཡ་ཨ་ནི་ལམ་སང་ཅིག་བཙིར་བསྡད་པའི་ཚོར་སྣང་མེད་དུས་སྒང་ལ་དངངས་སྐྲག་དང་དེ་འདྲའི་རིགས་མང་པོ་ཅིག་སྔོན་འགོག་བྱེད་ཐུབ་པའི་ཐབས་ཤེས་དེ་ཡོད་རེད། དེ་ཡིན་ཙང་ཅིག་ང་རང་ཚོའི་བོད་པའི་ཅིག་ཉམས་ལེན་ཅིག་ནང་ལོགས་ལ་ཡ་ཤུགས་ཆེ་དེ་ད་དུང་བློ་སྦྱོང་གི་ཉམས་ལེན་གནང་ཡོད་དུས་སྒང་ལ་བློ་སྦྱོང་གི་ཉམས་ལེན་དེ་ང་རང་ཚོ་དུས་རྒྱུན་དུ་ལག་ལེན་བསྟར་མཁན་ཚོ་ཁ་ཚ་དགོས་གཏུགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་བློ་སྦྱོང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་བློ་སྦྱོང་ཚིག་བརྒྱད་མ་དང་བློ་སྦྱོང་དོན་བདུན་མ་དེ་ཚོ་ཡོད་རེད། བློ་སྦྱོང་འདི་ཉམས་ཞིབ་བྱས་པའི་སྐབས་ལ་ཡ་ཐོག་མར་ད་མ་གཞི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་ཐོར་བུ་དེ་འདྲའི་འདྲ་མི་འདྲ་གསུངས་བཞག་པ་ཚང་མ་ཚུར་ཕྱོགས་སྒྲིག་བྱེད་རྒྱུ་རེད་ཤག་དངོས་གཞི་ཚུར་བསྒྲིགས་བྱས། ག་འདྲ་ཅིག་མན་ངག་ཟུར་དུ་བསྒྲིགས་ཡོང་དུས་སྒང་ལ་ཐོག་མར་བློ་སྦྱོང་ཁྱབ་ཆེན་པོ་དར་ས་དེ་བོད་དབུས་ལ་ཡ་དེ་དུས་འཕན་པོ་དང་འདི་བ་ས་ཆ་ད་ལྟ་བཀའ་གདམས་པ་ཤུགས་ཆེན་པོ་དར་སའི་ལུང་པ་ལ་ཡ་མཛེ་ནད་ཤུགས་ཆེན་པོ་བྱུང་འདུག་བ། མཛེ་ནད་ཀྱི་ཐོག་ནས་སྐུ་ངལ་ཤུགས་ཆེན་པོ་འཕྲད་བྱས་ད་སྤྱི་ཚོགས་ཀྱི་ཐོག་ནས་གོ་ཡས་ཡིན་དུས་སྒང་ལ་ཡ་རྒྱང་དུ་ཕུད་བྱས་དེ་འདྲའི་གི་ཐོག་ནས་སོ་ཤལ་ཨོ་སི་ཊ་སའི་ཛེ་ཤན་དང་དེ་འདྲའི་གི་ཨའུ་ཊི་ཁཱ་སི་ཊི་དེ་འདྲའི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་པ་ཡིན་ཙང་མཛེ་ན་མཁན་ཚོ་ཞེ་པོ་ཅིག་གི་དཀའ་ངལ་ཡོད་པའི་རྐྱང་རྐྱང་ཅིག་ཆགས་དུས་སྒང་ལ་ཡ་བློ་སྦྱོང་གི་བསླབ་བྱ་དེ་གི་དེ་ཁོ་ཚོ་ཕན་ཐོགས་པོ་ཞེ་པོ་བྱུང་བྱས་ཐོག་མར་བོད་ལ་ཡ་བློ་སྦྱོང་ཤུགས་ཆེན་པོ་དར་བའི་སྐབས་ལ་ཡ་མཛེ་ཆོས་ཟེར་ལབ་ཀྱི་འདུག་བ། མཛེ་ན་མཁན་ཚོ་གི་ད་ག་འདྲ་ཕན་ཐོགས་ཆེན་པོ་བྱུང་བ་ཡིན་ཙང་དེ་ཡིན་ཙང་བློ་སྦྱོང་འདི་དམིགས་བསལ་གྱི་ཁ་ཚ་དགོས་གཏུགས་ཀྱི་པྲེག་ཊི་ཀལ་ཞེ་པོ་ཅིག་རེད། ཅིག་དོན་མེད་ས་བཅད་རྙོག་དྲ་ཚ་པོ་དེ་འདྲ་དང་ཨ་ནི་ཅིག་ཆོ་ག་ཕྱག་ལེན་རྙོག་དྲ་ཚ་པོ་དེ་འདྲ་དང་ཅིག་སྔོན་འགྲོ་མང་པོ་བཏང་དགོས་དེ་འདྲ་བཏང་ནས་ཡོད་མ་རེད། བློ་སྦྱོང་འདི་ངེས་པར་དུ་ང་རང་ཚོ་ད་ལྟའི་དུས་ཚོད་ལ་ཡ་ག་འདྲ་ཅིག་ཅི་ཐུབ་ཐུབ་ཀྱི་དེ་ན་ཨ་ནི་བློ་སྦྱོང་གི་གསུང་སྲོལ་ཅིག་ལ་ཡ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས། ད་དེ་གནད་འགག་ཆགས་ཡོད་རེད། ད་ང་རང་ཚོའི་ཆེས་མང་པོ་ཅིག་གིས་ཞལ་འདོན་མང་པོ་ཞེ་པོ་ཅིག་གནང་། ཨ་ནི་ཞལ་འདོན་དེ་ཁོ་དབང་མང་པོ་ཞུ་དུས་སྒང་ལ་དམ་ཚིག་ལ་ཅིག་ཁས་ལེན་གང་ཕྱིན། ང་ཆ་བཞག་པ་ནི་སྔས་མ་དགོན་པ་བསྡད་པའི་སྐབས་ནས་ངས་ཁ་འདོན་ཞེ་དྲག་བྱེད་ཀྱི་མེད། ད་ངས་ནང་པོ་དྲང་པོ་ཞུ། དེ་ད་ནི་སྐྱབས་རྗེ་འཛིན་པ་རིན་པོ་ཆེ་ངའི་དགེ་རྒན་རེད། སྐྱབས་རྗེ་འཛིན་པ་རིན་པོ་ཆེ་གསུང་ཆོས་གནང་པའི་སྒང་ངས་ཐེངས་མ་ཁ་ཤས་བསྒྱུར་མྱོང་། ཨ་ནི་ལམ་རིམ་དེ་ག་ས་དེ་འདོད་ཆོག་ལོ་རྒྱུས་དང་དེ་ཚོ་གནང་པའི་ངས་རིན་པོ་ཆེ་ལ་ཞུས་པས་ང་བདག་བསྐྱེད་འདོན་ཐུབ་ཀྱི་མ་རེད་ཞུས་ཡིན། ང་དེ་ཚ་དེ་དམ་བཅའ་བྱེད་ཀྱི་མེད་ཟེར། དེ་ཙང་དེ་ཁ་འདོན་མང་པོ་ཞེ་པོ་ཅིག་ད་མི་གནང་ཐུབ་ན་ཡག་པོ་ཡོད་རེད་བ། ད་ཡིན་ན་ཁ་འདོན་དེ་གནང་པ་ལ་གཞི་བཞག་ས་གལ་ཆེ་ཤོས་གཅིག་དེ་ག་ད་ཅིག་སོ་སོ་ཉིན་རེ་ཉིན་རེ་ཞལ་འདོན་བྱས་ནང་ལོགས་ལ་ཚིག་འགའ་ཤས་ལ་ཡ་གོ་བ་གཏིང་ཟབ་པོ་ཡོད་པ་བྱས། ཨ་ནི་ཚིག་ཁོ་རང་འདུག་སེ་བློ་ལ་ཆགས་ཡོང་དུས་ཀ་ལམ་སང་ཁོ་དང་འབྲེལ་བ་ཡོད་པའི་ཉམས་ལེན་ཚང་མ་བློ་ལ་སླེབས་ཐུབ་ཡིན་ཞིག་དེ་ཚོ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་ཟེར་དགོས་ཡ་དེ། ཚིག་དེ་མན་ཏྲ་འདྲ་པོ་ཅིག་བཟོས་བྱས། ཨ་ནི་དངོས་གཞི་ཉམས་ལེན་བྱས་ཡོང་དུས་ཀ་ལ་ཚིག་རེ་རེ་མ་གཏོགས་ཁ་ནས་ལབ་མ་དགོས་མཁན་འདྲ་པོ་ཅིག་ད་དཔེར་ན་ང་ཚོ་ད་ལྟ་དེང་སང་གི་སྙིང་རྗེ་ཉམས་ལེན་བྱེད་མཁན་ཚོ་མང་པོ་ཅིག་ལ་ཡ། ཨ་ནི་just like me ཟེར་ཏེ་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། རང་དང་གཞན་མཚུངས་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་རེད། Just like me, this person doesn't want to suffer. Just like me, this person wants to be happy. ང་ནང་བཞིན། བདག་ནང་བཞིན་ལབ་དུས་ག་ལ་ད་ཁོ་ཚོ་འདི་ནང་བཞིན་just like me ཟེར་ཏེ་ཨ་ནི་ག་ད་མན་ཏྲ་འདྲ་པོ་བཟོས་བྱས། དཀའ་ངལ་འཕྲད་ཡོང་དུས་ལམ་སང་just like me ཚིག་གཅིག་པོ་དྲན་ན་འགྲིག་གི་ཡོད་རེད་བ། དེང་སང་འདིའི་རིགས་དེ་ག་ད་གཅིག་ཏུ་ཏུ་གི་ཁ་ཐུག་དེ་ག་ད་ཅིག་ལག་ལེན་བསྟར་ཡས་ཡོད་པ་ཅིག་དེ་དུས་ཚོད་དེ་ལ་ཡང་བློ་སྦྱོང་ནས་ཚུར་ལེན་ཐུབ་ན་ཡག་པོ་ཡོད་རེད། དེ་ཙང་ང་རང་ཚོ་བོད་ཀྱི་ནང་ཆོས་དེ་དངོས་གནས་དྲང་གནས་ཕྱུག་པོ་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ད་ནི་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་ཆོས་བརྒྱུད་དཔེ་ཆ་ཚང་ཚང་བསྡད་པ་ཅིག་རེད། ད་ག་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་རེད། ལྷག་པར་དུ་ལྟ་གྲུབ་གཞི་ལ་བཞག་པའི་འདི་རེད། ད་ གཅིག་ནང་པ་སངས་རྒྱས་པའི་ནང་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ཚད་མཐོ་པོའི་སློབ་སྦྱོང་དང་ཉམས་ལེན་ཟེར་མཁན་དེ་ནི་ཡང་ཁོ་དགོན་པ་ལོགས་སུ་བཙུགས་ཡོང་དུས་ག་ལ་ཆེད་ལས་པ་ཚོ་ཁོ་རང་ཚོ་གནང་འགྲོ་རོགས། ད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ག་ད་ཉིན་རེ་ཉིན་རེ་གི་མི་ཚེའི་ནང་ལོགས་ལ་ཡ་ནང་ཆོས་ཀྱི་སྙིང་པོ་ཏོག་ཙམ་ཞིག་རྒྱུས་ཡོད་པ་བྱས། ཨ་ནི་ལྷག་པར་དུ་ཅིག་གཞན་ཕན་དང་སྙིང་རྗེ་དང་ཨ་ནི་རྟེན་འབྲེལ་གྱི་ལྟ་བ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་ཡོང་དུས་ག་ལ་ཚིག་སྐམ་པོ་ལ་མ་གནས་པ་བྱས་བྱས་ཏོག་ཙམ་གོ་རྒྱུ་ཡོད་པ་བྱས། ད་དེ་ང་རང་ཚོའི་མི་སྒེར་པ་རེ་རེའི་ཐོག་ནས་བཟོ་རྒྱུ་རེད་ད། དེ་བཟོས་པ་ལ་ཨ་ནི་སོ་སོའི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཏོག་ཙམ་ལག་ལེན་མ་བསྟར་བ་ཡིན་ན་ཁོ་ལ་བྲོ་བ་སླེབས་ཀྱི་མ་རེད། རེད་བ། དེ་བྲོ་བ་ཏོག་ཙམ་མ་མྱོང་བ་ཡིན་ན་ཨ་ནི་ཚིག་ངང་བསྡད་བསྡད་ཀྱི་རེད་བ། དེ་ཡིན་ཙང་དེ་ད་དེའི་རིགས་དེ་བློ་གོམས་པའི་རྗེས་སུ་འགྲོ་བ་ཟེར་ལབ་རེད། ཇི་ཙམ་གྱིས་སོ་སོའི་གོམས་གཤིས་བརྟན་པ་ཡིན་ན་དེའི་ཚོད་ཀྱིས་འདི་བྱེད་ཡོང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུང་ཡ་བདེན་པ་རེད། གང་ལྟར་ཆོས་དངོས་གནས་དྲང་གནས་ཉམས་ལེན་ཚུལ་དང་ལྡན་པ་བྱེད་ཀྱི་ན་ཁེ་བཟང་རག་མཁན་དང་པོ་དེ་སོ་སོ་ཆགས་བསྡད་ཡོད་རེད་བ། དང་པོ་སོ་སོ་དེ་ཁེ་དང་པོ་སོ་སོ་རག་གི་ཡོད་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེས་ཡང་ནས་ཡང་དུ་གསུང་གི་འདུག་བ། སྙིང་རྗེའི་ཉམས་ལེན་བྱས་པས་ན་ཁེ་དང་པོ་སོ་སོ་རག་གི་ཡོད་རེད། སོ་སོ་སྙིང་རྗེའི་ཉམས་ལེན་བྱས་པའི་རྐྱེན་གྱིས་ཕར་ནང་ངོ་སོ་སོ་གི་ཅིག་སྙིང་རྗེ་སྒོམ་སའི་གི་ཡུལ་ལ་ཕན་ཐོགས་དང་མ་ཐོགས་ཟེར་མཁན་དེ་ཡང་ཕྱིའི་རྐྱེན་མང་པོ་ཅིག་ལ་ལྟོས་འགྲོ་གི་ཡོད་རེད་བ། ཡིན་ན་སོ་སོ་སྙིང་རྗེ་སྐྱེ་མཁན་དེ་རྒྱུད་ལ་ཡང་སྙིང་རྗེ་བདེ་སྐྱིད་མྱོང་ཚར་བ་དེ་ཙང་དེ་གནད་འགག་རེད་ཤག་དེ་ཙང་དེ་ནས་ངས་དེ་གོ་སྐབས་ཟིན་བྱས། ད་ལྷག་པར་དུ་ད་ལྟ་ཅིག་དེང་རབས་ཀྱི་དུས་རབས་20་པའི་ནང་པ་བྱེད་མཁན་ཚོ་ག་ད་ནང་པའི་གནས་ཚུལ་དང་ནང་པའི་ཕན་ཡོན་དང་ཁྱད་ཆོས་དང་ཨ་ནི་བསླབ་བྱའི་སྙིང་པོ་དང་འདི་གྱད་དུ་རོབ་ཙམ་ཞིག་མཁྱེན་པ་བྱས་བྱས། ད་དེང་སང་ང་འདི་ཤེས་ཡས་ཀྱི་གོ་སྐབས་མི་འདུག་གསུང་ཡས་རྩ་ནས་བསྡད་ཡོད་མ་རེད་ད། ཨ་ནི་སོ་སོ་བོད་སྐད་ཚད་མཐོ་པོ་མེད་པ་བྱས་བྱས་བོད་ཡིག་རང་གི་ཐོག་ནས་མཁྱེན་གྱི་མི་འདུག་ན་དེང་སང་ད་སྐད་ཡིག་འདྲ་མི་འདྲ་མ་ནང་ལོགས་ད་དཔེ་ཚང་མ་འགྱུར་ཚར་བ། དེ་ཚོས་དེ་ད་ནི་ངས་འདི་སྦྱང་ཡས་ཀྱི་གོ་སྐབས་མི་འདུག་གསུང་སའི་གཞི་ལྷག་ཡོད་མ་རེད། ད་དེ་སྔ་ད་ཐུགས་ཁག་མེད་རེད་བ། བོད་སྐད་རྐྱང་རྐྱང་གི་ཐོག་ནས་སྦྱངས་པ་ཡིན་ན་བོད་པའི་སྐད་ཁ་སྐད་དང་ཡི་གེ་གཉིས་ཀྱི་བར་ལ་ཡང་བར་སྟོང་ཅིག་ཡོད་རེད། ཨ་ནི་ཆོས་སྐད་དེ་ཐོག་ནས་ལམ་སང་བོད་སྐད་ཤེས་པ་བོད་སྐད་ལྷུག་པོ་རྒྱག་པ་གཅིག་པོ་གིས་དཔེ་ཆ་ཀློག་ནས་ལམ་སང་གོ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་དེང་རབས་ཀྱི་ཕྱི་རྒྱལ་གྱི་སྐད་ཡིག་སྒང་སླེབས་པས་ན་ཡི་གེ་དང་ཁ་སྐད་གཉིས་བར་དུ་དེ་ཙམ་ཁྱད་པར་ཞེ་དྲག་ཡོད་མ་རེད། ཨ་ནི་སློབ་སྦྱོང་ག་ལ་གང་འཚམ་བྱས་ཚར་བའི་གཞུག་གུ་དེ་ག་དང་བསླབ་བྱའི་སྙིང་པོ་དེ་གྱད་དེ་བསྒྱུར་བཞག་པ་དེ་ནས་ལེན་ཆོག་རེད་བ། ཨ་ནི་ཡིན་ནའི་ད་སོ་སོ་བོད་པ་ཡིན་ཙང་སོ་སོའི་ཉམས་ལེན་དེ་བསྒྱུར་བཞག་པ་རྐྱང་རྐྱང་སྒང་ལ་མ་བཞག་པ་བྱས། གོ་བ་དེ་བསྒྱུར་བཞག་པའི་སྒང་ནས་ལེན། ཨ་ནི་ཚུར་སྣང་ངོས་ནས་བོད་པའི་དཔེ་ཆ་དེ་འཁྱེར་ཡོང་། ཨ་ནི་བོད་པའི་དཔེ་ཆའི་ནང་ལོགས་ནས་དམིགས་བསལ་ཚིག་གལ་ཆེན་པོ་དེ་གྱད་དེ་ཨ་ནི་སྦྱང་གནང་བྱས་འདུག་སེ་བྱས་པས་ན། ཨ་ནི་གང་ལྟར་སོ་སོའི་ཇི་ཙམ་གྱིས་སོ་སོ་ལ་ཡང་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན་དེའི་ཚོད་ཀྱིས་ཁོ་ལ་དོ་སྣང་ཆེ་སླེབས་ཡོང་གི་རེད། དོ་སྣང་ཆེ་སླེབས་པས་ན་སོ་སོ་སྤུ་གུ་ལ་རྩིས་སྤྲད་ཀྱི་རེད་བ། གང་ལྟར་ཕ་མ་སྤུ་གུ་ལ་བརྩེ་བ་མེད་མཁན་ནི་རྩ་ནས་ཡོད་མ་རེད། དེང་སང་སྤྱི་ཚོགས་དེ་ནི་སྔན་མ་ནང་བཞིན་ལས་སླ་པོ་མ་རེད། དེང་སང་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་སླེབས་པའི་གཞུག་གུ་དེ་གཞོན་སྐྱེས་ཚོ་མི་ཚེ་སྐྱེལ་སྟངས་དེ་རྙོག་དྲ་ཚ་པོ་ཞེ་པོ་ཆགས་བསྡད་འདུག་བ། དེ་ང་ཚོ་སྔན་མ་ད་རྒན་པ་ཚོ་ག་ད་སྤྱི་ཚོགས་དྲ་རྒྱ་མ་སླེབས་གོང་དང་ཁ་པར་ལག་ཐོགས་ཁ་པར་མ་སླེབས་གོང་གི་སྤྱི་ཚོགས་འགྲོ་སྟངས་དང་དེང་སང་འགྲོ་སྟངས་བྱས་པས་ན་ང་ཚོ་སྤུ་གུ་ཆུང་བ་ཚོར་སྙིང་རྗེ་གི་འདུག་ད་ཁོ་ཚོ་སྤྱི་ཚོགས་མགོ་རྙོག་ཞེ་པོ་ཅིག་ནང་འཚར་ལོངས་བྱེད་དགོས་རེད་བ། མགོ་རྙོག་ཞེ་པོ་ཅིག་ནང་འཚར་ལོངས་བྱེད་དགོས་དུས་ག་ལ་ད་ཉིན་རེ་ཉིན་རེ་གི་གནས་ཚུལ་འཛམ་བུ་གླིང་གི་གནས་ཚུལ་ག་ས་ག་ནས་སླེབས་ཡོང་གི་རེད། ད་དེ་དབྱེ་འབྱེད་ག་འདྲ་སེ་གཏང་དགོས་རེད། བདེན་པ་དང་རྫུན་པའི་དབྱེ་འབྱེད་བཏང་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། གཉིས་ཐད་ནས་དེང་སང་ད་Artificial Intelligence དེ་AI དང་བཅོས་མའི་ཤེས་པ་དེ་འདྲའི་གི་ཐོག་ནས་འདྲ་མི་འདྲ་བཟོས་ཡོང་དུས་ག་ལ་ག་རེ་བདེན་པ་ཡིན་ག་རེ་རྫུན་པ་ཡིན་དབྱེ་འབྱེད་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ཅིག་འུར་ཅིག་ལངས་པའི་སྐབས་ལ་ཡ་མི་ས་ཡ་མང་པོ་སྡེབ་གཅིག་ལ་འུར་ལངས་འགྲོ་གི་འདུག་བ། ཨ་ནི་འུར་མཉམ་པོ་ཁྱེར་ཅིག་དེ་འདྲའི་གི་སྤྱི་ཚོགས་ནང་བསྡད་ཡོང་དུས་ག་ལ་སོ་སོ་རང་གི་རང་ལུགས་ཅིག་བཟུང་མ་ཐུབ་པ་ཡིན་ན་དཔེ་ཆ་བཟང་པོ་རེད། དེ་སོ་སོ་རང་ལུགས་བཟུང་ཡས་ལ་ཡ་ཨ་ནི་ནང་ཆོས་ཏོག་ཙམ་ཤེས་པ་ཡིན་ན་དངོས་གནས་དྲང་གནས་འདི་ལ་ལྷག་རྩ་ནས་ཡོད་མ་རེད་ད། ཨ་ནི་སོ་སོ་རང་ལུགས་ཟིན་པ་ན་རང་ལུགས་དེ་ཁྱེར་བྱས་ཨ་ནི་གལ་ཆེ་ཆུང་དང་ལེགས་ཉེས་དང་བདེན་རྫུན་དང་མང་པོ་ཅིག་དབྱེ་འབྱེད་བཏང་ཐུབ་ཀྱི་རེད་བ། སོ་སོ་རང་ལུགས་རྩ་ནས་མེད་ན་ལྷག་པ་ག་གེ་ལ་འགྲོ་རྒྱུ་རེད་བ། ད་དེ་ལྷག་པར་དུ་སྤུ་གུ་ཡོད་མཁན་གྱི་ཕ་མ་ཚོ་དེ་རྐྱང་ཉིད་ནས་དེ་ཐུགས་ལ་བཅངས། སྤུ་གུ་ཚོ་ལ་སྙིང་རྗེ་རོགས་པ་བྱེད་ཐུབ་ཀྱི་རེད། ད་དེ་ད་ལྟ་ནས་ཁོ་ཚོ་ཅིག་སོ་སོ་རང་ལུགས་བཟུང་བྱས་སྟངས་འཛིན་བྱེད་སྟངས་དང་དུས་ཚོད་ཁྲིད་དེ་བསླབ་པ། ཨ་ནི་ལྷག་པར་དུ་བདེ་སྐྱིད་ཀྱི་རྩ་བ་སེམས་ལ་རག་ལས་ཀྱི་ཡོད་པ་དང་སེམས་ཀྱི་ཞི་བདེ་གི་ཐོག་ནས་སོ་སོའི་མི་ཚེ་ཁོ་རང་སྐྱིད་པོ་ཡོང་གི་ཡོད་པ་དང་དུས་ཚོད་ཁྲིད་དེ་ཇི་ཙམ་གྱིས་བེད་སྤྱོད་བྱེད་ཐུབ་པ་ན་དེ་ནུས་པ་ཐོན་པ་ལ་ཡང་སོ་སོས་དཔེ་མཚོན་སྟོན་དགོས་ཀྱི་ཡོད་རེད་ད། དེ་ངས་བཤད་པ་ནང་བཞིན་བྱས། ངས་བྱས་པ་ནང་བཞིན་མ་བྱས་གསུང་རྒྱུ་ཡོད་མ་རེད། ད་དེ་སོ་སོས་དཔེ་མཚོན་སྟོན་དགོས་རེད། སོ་སོའི་མི་ཚེའི་ནང་ལོགས་ལ་ཡང་ཏོག་ཙམ་ཅིག་སེམས་ལྷོད་པ་དང་སེམས་པ་བཟང་བ་དང་གཤིས་ཀ་འཇམ་པ་དང་དངངས་སྐྲག་ཞེ་དྲག་མེད་དེ་ཉིད་ཅིག་གི་རྣམ་འགྱུར་སྟོན་ཐུབ་པ་ཡིན་ན། ཨ་ནི་སྤུ་གུ་གང་ལྟར་རྣམ་དཔྱོད་ཡོད་མཁན་རེད། ལམ་སང་ཧ་གོ་གི་རེད་བ། དེ་ཚོའི་སྟེང་ནས་དེ་བྱུང་པ་ཡིན་ན་དངོས་གནས་དྲང་གནས་ད་ལྟ་དཔེ་ཆ་ནང་ལ་གསུངས་པ་ནང་བཞིན་གྱི་ག་ད་ལྟ་འདི་བློ་སྦྱོང་གི་དཔེ་ཆ་ཅིག་ནང་ཡོད་རེད། ད་ཇོ་བོ་རྗེ་གིས་གསུངས་པ་རེད། དགྲ་མ་འོན་ཏེ་མཛའ་ཡང་རུང་། ཉོན་མོངས་སྐྱེ་བའི་ཡུལ་རྣམས་ལ། དགེ་བཤེས་ཡིན་པ་སུས་མཐོང་བ། མི་དེ་གང་དུ་གནས་ཀྱང་བདེ། ད་གང་ལྟར་ཅིག་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་མི་ཡོད་སའི་ས་ཆ་ཡིན་ན་འདྲ་འདུག་སོ་སོ་ལ་བྱམས་པོ་བྱེད་མཁན་གྱི་མི་ཡོད་སའི་ས་ཆ་ཡིན་ན་འདྲ་འདུག་ག་བ་ག་ས་ལ་ཡ་དུས་རྒྱུན་མི་དཀྱུས་མ་ཚོ་ལ་ཡ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེ་ཡུལ་དེ་ཚོ་ལ་ཡ་དགེ་བའི་བཤེས་གཉེན་ལ་མཐོང་བྱས། དེ་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་དེ་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་དེ་ཡིས་ཆོས་ཀྱི་བསླབ་བྱ་སྟོན་གྱི་འདུག་དེ་འདྲའི་གི་ལྟ་ཐུབ་མཁན་གྱི་མི་ཅིག་བྱུང་པ་ཡིན་ན། ཁོ་ག་བ་བསྡད་པའི་གནས་སྐྱིད་སང་སང་རེད། དེ་དངོས་གནས་དྲང་གནས་བདེན་པ་རེད་ད། དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ཤག་དེ་གང་ལྟར་མི་ལ་ཡང་སྙིང་སྟོབས་ཇེ་སྡུག་རེད། དེ་ནང་བཞིན་གྱི་བློ་སྦྱོང་ནང་ལོགས་ལ་ཡང་འཕྲལ་ལ་གང་སྡུག་སྒོམ་ལ་སྦྱར། ད་གཅིག་བྱམས་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་ཡིན་དང་གལ་ཆེན་པོ་བརྩི་མཁན་ཅིག་ཡིན་ན། རྐྱེན་ངན་ཡག་ག་དང་སྐལ་བ་བཟང་ང་དང་ལེགས་ཉེས་ག་རེ་འཕྲད་པ་ཡིན་ནའི་ཉམས་ལེན་ལ་ཚུར་སྦྱར་ཡོད་རེད་བ། དེ་བཞིན་ཡང་ཅིག་ཞེ་པོ་ཅིག་ཡར་རྒྱས་ཕྱིན་སྐད་གྲགས་ཆགས་ཅིག་བྱས་འདུག་ག་ལ། ཨའོ་ད་ང་ད་ཞེ་པོ་ཅིག་མེད་འགྲོ། རྩ་ནས་མི་དང་མ་འདྲ་བ་རེད་ཤག་ཟེར་ཅིག་ང་རྒྱལ་འཕར་འགྲོ་གི་རེད། དཀའ་ངལ་ཅིག་འཕྲད་པ་ཡིན་ན་ཡང་ཁོ་ལམ་ཁ་གཞན་དག་ཅིག་འགྲོ་ཡོང་དུས་ག་ལ། གང་ལྟར་ཅིག་རྐྱེན་ག་རེ་འཕྲད་པ་ཡིན་ནའི་གང་ལྟར་ཉམས་ལེན་ཡག་པོ་ཡོད་མཁན་ཅིག་མི་ཡིན་ན་ཁ་ཐུག་ཁ་ཐུག་གི་ཉམས་ལེན་ལ་ཡང་སྒོམ་ལ་སྦྱང་ཐུབ་ཀྱི་རེད། དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཀྱི་ད་དུས་རབས་21པའི་ནང་པ་བྱེད་སྟངས་རེད། དུས་རབས་21པའི་ནང་པ་བྱེད་ས་ལབ་དུས་ག་ལ་ཡང་ཚང་མ་ཨ་ནི་སྐྲ་བཞར་བྱས་དགོན་པ་འཛུལ་གསུང་གི་ཡོད་མ་རེད་བ། ད་དེ་གསུང་གི་ཡོད་མ་རེད། དེ་ཙང་དེ་ག་རེ་གསུང་གི་ཡོད་རེད་ལབ་ན། སོ་སོ་སོའི་མི་ཚེའི་ནང་ལོགས་ལ་ཡང་ནང་ཆོས་ཀྱི་སྙིང་པོ་བཙལ་བྱས་ནང་ཆོས་ཀྱི་སྙིང་པོ་ལག་ལེན་བསྟར་གྲོགས་མྱོང་པ་བྱེད། གྲོགས་མྱོང་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གཅིག་ཊེསི་ཊི་གཅིག་མ་བྱས་ན། ཊེསི་ཊི་གཅིག་བྱས་ཚར་སོང་ན་ཨ་ནི་དངོས་གནས་དྲང་གནས་འདི་ཁེ་ཕན་ཡོད་པ་མཐོང་ཡོང་གི་རེད། ཁེ་ཕན་ཡོད་པ་མཐོང་པ་ཡིན་ན་ག་འདྲ་ཨ་ནི་སྤྲོ་བ་ངང་གིས་སླེབས་ཡོང་གི་རེད་བ། དེ་ཙང་དེ་གཅིག་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ། སེམས་ཤུགས་སྐྱེ་ཡག་དང་སེམས་ཤུགས་རྒྱུན་གནས་ཡག་གི་ཆ་རྐྱེན་ཡོད་ན་མེད་ན་དེ་སྤྲོ་བ་ལ་བརྩི་གི་འདུག་བ། ཇོའི། ཙང་དེ་ང་ཚོའི་བོད་པའི་དཔེ་ཆ་ནང་ལོགས་ལ་ཡང་བརྩོན་འགྲུས་ཀྱི་མཚན་ཉིད་བཞག་ཡོང་དུས་ག་ལ་དགེ་བ་ལ་སྤྲོ་བ་ཟེར། དགེ་བའི་བྱ་བ་ལ་སྤྲོ་བ་ཟེར། དེ་ཙང་སྤྲོ་བ་ཡོང་ཡ་དེ་ད་མ་གཞི་ང་ཚོ་སྤུ་གུ་ཚོ་སྐྱོང་མྱོང་མཁན་གྱི་ཕ་མ་ཚོ་ཧ་གོ་གི་རེད། དཔེར་ན་ངའི་བུ་མོ་གཉིས་ཆ་བཞག་པ་ཡིན་ན་དེ་སི་པོར་ཊི་ད་ཞེ་དྲག་སྦྱངས་ཡོད་མ་རེད་དེ། དེ་ཨིན་སི་ཊུ་མེན་ཊི་མིའུ་ཟིག་ཨིན་སི་ཊུ་མེན་ཊི་སྦྱངས་པ་རེད་བ། ད་ཐོག་མར་བསླབ་དུས་ག་ལ་དཀའ་ལས་འདུག་བ། ད་ཅིག་ཨུ་ཚུགས་རྒྱག་དེ་ནམ་ཞིག་ཅིག་ལ་ཡ་ཁོ་རང་ཚོས་སྣང་བ་སྐྱིད་པོ་བྱེད་བྱས་མིའུ་ཟིག་བཏང་ཡ་ལ་སྤྲོ་བ་ཅིག་སླེབས་ཚར་བའི་གཞུག་གུ་དེ་ནི་ཨུ་ཚུགས་རྒྱག་དགོས་ཀྱི་མི་འདུག་བ། དེ་ཙང་སྤྲོ་བ་དགོས་ཀྱི་ཡོད་རེད། ད་དེ་ཙང་སྤྲོ་བ་འདི་ཆོས་ཉམས་ལེན་བྱས་པའི་གི་ཨ་ནི་ཁེ་ཕན་སོ་སོས་མྱངས་ཡོང་དུས་ག་ལ་དངོས་གནས་དྲང་གནས་སྤྲོ་བ་ལེན་དགོས་རེད། ཨ་ནི་འདི་ནས་གང་ལྟར་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད། གང་ལྟར་ང་ཚོ་སྤྱི་བཏང་སྒེར་གྱི་ཐོག་ནས་མི་ཚེ་སྐྱེལ་སྟངས་དེ་བློ་ཁོག་ཆེ་ཙམ་བྱེད་དགོས་ཡོད་རེད་ད། དངངས་སྐྲག་དང་སྙིང་ཆུང་གི་སྒང་ལ་མི་ཚེ་སྐྱེལ་བས་ན་ལྕགས་སྲིན་པོ་རེད། མི་ཚེ་ནི་འགྲོ་བསྡད་ཀྱི་རེད་བ། ད་འདུས་བྱས་མི་རྟག་པ་ཡང་བཀག་ཡ་ཡོད་མ་རེད། འགྲོ་བསྡད་ཀྱི་རེད། ད་ཁོ་མི་ཚེ་སྐྱེལ་བའི་རིང་ག་ལ་ཡ་ཨ་ནི་གང་ལྟར་སེམས་སྐྱིད་པོ་བྱས་ནས་སྐྱེལ་ཡ་གི་ཐབས་ཤེས་དེ་ང་རང་ཚོའི་ལག་པར་ཡོད་རེད། ད་མི་གཅིག་སོ་སོའི་ཚེ་སྔོན་མའི་ལས་དང་དེ་འདྲའི་གི་ཐོག་ནས་ཡང་གཅིག་ན་ཚའི་རིགས་ཡོད་ན་གནས་ཚུལ་གཅིག་རེད་བ། དེ་མིན་གྱི་སེམས་ཀྱི་རིམ་པ་གཉིས་པའི་སྒང་ལ་སླེབས་པའི་སྡུག་བསྔལ་མང་པོ་ཅིག་ང་ཚོ་ལ་ཡང་སྟངས་འཛིན་བྱེད་ཡ་གི་གོ་སྐབས་ཡོད་དུས་ག་ལ། དེ་ཙང་སྐྱབས་མགོན་རིན་པོ་ཆེས་དུས་རབས་21པའི་ནང་པ་བྱས་གསུང་ཡ་དེ་གཅིག་རྒྱུ་མཚན་མཐོང་ནས། རྒྱུ་མཚན་མཐོང་བའི་ཐོག་ནས་དད་པ་སྐྱེས་བྱས་ཨ་ནི་གཅིག་ང་རང་ཚོའི་མི་རྒྱུད་ཕ་མའི་ཆོས་བརྒྱུད་ཡིན་སྲོལ་རྒྱུན་རེད་ཟེར་དེ་སྒང་ལ་མ་བཞག་པ་བྱས་བྱས་དེ་བྱས་གསུང་ཡ་དེ་ཏན་ཏན་བདེན་པ་རེད། དེ་ཙང་ལྷག་པར་དུ་ཨ་ནི་ནང་པའི་ཆོས་དེ་ཨ་ནི་གཅིག་ཕྱོགས་གཅིག་ནས་བཤད་ན་ལས་སླ་པོ་རེད། ང་ཚོ་ནང་པ་ལ་ཡ་གཅིག་ཁ་ལག་འདི་ཟ་ཆོག་གི་མ་རེད། གཉིས་ཟ་ཆོག་གི་མ་རེད། ཞོགས་ཀས་འདི་བྱེད་དགོས་རེད། ཉི་མ་འདི་ལ་ཡ་གང་ལྟར་འདི་ཞལ་འདོན་ཐེངས་མ་འདི་འདྲས་བྱེད་དགོས་རེད། འདི་འདྲས་ང་ཚོ་ནང་པ་ལ་རྙོག་དྲ་ཚ་པོ་འདི་འདྲས་མེད་པ། ནང་པའི་ཆོས་དེ་མང་ཆེ་སེམས་ཀྱི་སྒང་ལ་བྱས་རེད་བ། སེམས་ཀྱི་སྒང་ལ་བྱས་ཡིན་དུས་ག་ལ་ཕྱོགས་གཅིག་ནས་བཤད་ན་ཡང་སྡུག་བདེ་བ་རེད། ད་ཕྱོགས་གཅིག་ནས་བཤད་ན་ཡང་ལྕགས་སྲིན་པོ་རེད་བ། སེམས་ལ་བྱ་ར་བྱས་ཟེར་དེ་ལས་སླ་པོ་མ་རེད། དེ་ཡིན་ཙང་ཅིག་དངོས་གནས་དྲང་གནས་ཅིག་ཇི་ཙམ་གྱིས་ནང་པའི་དེ་ཏོག་ཙམ་སློབ་སྦྱོང་གནང་། ཨ་ནི་དེང་སང་སྤྱོད་འཇུག་ད་སྐྱབས་མགོན་རིན་པོ་ཆེ་ཡང་ནང་དུ་སྤྱོད་འཇུག་གསུངས་ཡོད་རེད། སྤྱོད་འཇུག་དེ་དགོངས་པ་ཅིག་བཞེས། ཨ་ནི་དེའི་སྒང་ལ་ཡ་ད་ལྟ་བཅོམ་ལྡན་འདས་རང་གི་གསུང་། ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱིས་གནས་བརྟན་སྡེ་པའི་གསུང་ནས་ཚུར་བསྒྱུར་བཞག་པ་ཆོས་ཀྱི་ཚིགས་སུ་བཅད་པ་ཡོད་རེད། ཆོས་ཀྱི་ཚིགས་སུ་བཅད་པ་དང་ཨ་ནི་ང་རང་ཚོའི་བསྟན་བཀའ་འགྱུར་ནང་ལོགས་ལ་ཡ་ཚོམས་ཟེར་ཞིག་འདུག་ཚུལ་ཁྲིད་དེ་ཡ་གོ་བ་བདེ་པོ་ཡོད་རེད། ཅིག་རིམ་པ་དང་པོའི་སྒང་ལ་ཡ་སེམས་ཀྱི་བྱ་ར་བྱས། འདུག་ཚུལ་ཁྲིད་དེ་དགོངས་པ་ཅིག་བཞེས། ཨ་ནི་དེའི་སྒང་ལ་ཡ་འདུག་བ། ཁྲིད་མཁན་དེ་འདྲ་འདུག་ན་བློ་སྦྱོང་དོན་བདུན་མ་དེ་ཏོག་ཙམ་ཁྲིད་ན། ཨ་ནི་བློ་སྦྱོང་དོན་བདུན་མ་དེ་ཁོ་བཤད་པའི་སྒང་ལ་མ་ཕེབས་པ་བྱས། ཁོ་ཁ་ཐུག་ཁ་ཐུག་ཉམས་ལེན་ལ་ཡ་སྦྱར་ཡ་དང་དེ་འདྲའི་གི་ཐོག་ནས་དེ་བྱུང་པ་ཡིན་ན་ད་ཅིག་སྤྱོད་འཇུག་དང་། ཨ་ནི་ཚོམས་དང་ཨ་ནི་བློ་སྦྱོང་འདི་ཚོའི་སྒང་ལ་འགྲོ་བ་ཡིན་ན། ཨ་ནི་དེའི་རིམ་པའི་སྒང་ལ་ཡ་ཨ་ནི་སོ་སོ་དཔེར་ན་དགེ་ལུགས་པ་ཆ་བཞག་པ་ཡིན་ན་བླ་མ་མཆོད་པ་འདོན་མཁན་ཚོ་ཉིན་རེ་ཉིན་རེ་གི་ཅིག་ཉམས་ལེན་གྱི་སྒྲོམ་དེ་བླ་མ་མཆོད་པའི་ནང་ལ་ཡག་པོ་ཞེ་དྲག་ཡོད་རེད། ལྷག་པར་ད་ལྟ་ཞིང་མཆོག་སྒོ་འབྱེད་ཀྱི་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལགས་ཟེར་དེ་མི་གའི་ལམ་རིམ་ཤར་སྒོམ་བྱས་ཏེ་ནང་ལོགས་ལ་ཡ་བློ་སྦྱོང་གི་ཉམས་ལེན་མི་གའི་ཏག་ཏག་བསྡོམས་བཞག་ཡོད་རེད། མི་གའི་དེ་བདག་གཞན་མཉམ་བརྗེའི་ཉམས་ལེན་དང་ཨ་ནི་གང་ལྟར་ཅིག་གཏོང་ལེན་ཉམས་ལེན་དང་མང་པོ་ཅིག་མི་གའི་ཡོད་དུས་ག་ལ་དེ་ཚོའི་ཐོག་ནས་ཨ་ནི་ཕྱོགས་བསྡོམས་རྒྱབ་ས་ཡག་པོ་ཡོད་རེད། ད་སོ་སོ་དེ་མིན་གྱི་ཞལ་འདོན་ག་རེ་གནང་གི་ཡོད་ནས་ད་འདི་གའི་དེ་ངོ་དེ་གནང་རོགས་གནང་ཞུ་ཡིན། ང་དེ་སྐར་མ་30་ཐམ་པ་ཡིན་པའི་སྐད་ཆ་རེད་དེ། ག་རོ་དུས་ཚོད་འདས་སོང་དགོངས་དག་ཞུ་ཡིན། ཐུགས་རྗེ་ཆེ་གནང་།